ཨོ་ལགས་སོ། ད་རྣམ་པ་ཚོ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་ད་ང་ཚོ་ཚང་མ་དེ་གཙོ་ཆེ་ཤོས་དེ་ད་འདི་འདྲ་གི་སློབ་སྦྱོང་དང་ཉམས་ལེན་འདི་འདྲ་བྱེད་པའི་སྐབས་ལ། རང་རང་སོ་སོ་གི་ད་ལུས་པོ་དང་སེམས་ཀྱི་འཕྲོད་བསྟེན་དེ་ཧ་ཅང་གི་གལ་ཆེན་པོ་ཡིན་སོང་ཙང་། འོ་དེའི་ཐོག་ལ་ཡང་དོ་སྣང་བྱེད་ཡ་དང་། ཁྱད་པར་དུ་ཡང་ད་དེ་རིང་སང་ཉིན་ད་དེ་རྒྱ་ནག་མཆེད་པའི་ན་ཚ་དེ་དཔེ་མི་སྲིད་ཤུགས་ཆེན་པོ། འོ་དེ་འདྲས་ཁྱབ་ཀྱི་ཡོད་སོང་ཙང་། ད་དེ་ལ་ཡང་དེ་ནི་ཅིག་ང་ཚོ་འཕྲོད་བསྟེན་གྱི་ཐོག་ནས་དང་། ད་གཙང་སྦྲ་བྱེད་ཡ་ལ་སོགས་པ་ད་སྔོན་འགོག་གི་ཐབས་ལམ་ནི་ང་ཚོ་ཐུན་མོང་གི་དེ་ནས་ཅིག་འོ་བསླབ་བྱ་མང་པོ་ཅིག་འདུག་དེ་ཚོ་ཡིན་ན་རང་རང་སོ་སོ་གི་དོ་སྣང་ཆེན་པོ་བྱེད་ཡ་དང་། ཁྱད་པར་དུ་ཡང་ང་ཚོ་ཡང་ཆོས་ལ་དད་པ་ཡོད་མཁན་ཅིག་དང་ཆོས་ལ་དོ་སྣང་ཡོད་མཁན། འོ་དེ་འདྲ་ཡིན་པ་ཡིན་ན། ད་ག་དུས་ཡིན་ན་རྒྱལ་བ་རིན་པོ་ཆེས་གསུང་གི་འདུག་སྒྲོལ་མའི་གཟུངས་སྔགས་དེ་ཚེ་མང་ཙམ་བསགས་ཐུབ་པ་ཡིན་ན། འོ་དེ་ནི་ཅིག་དེ་ནི་ཕན་ཐོགས་ཡོང་གི་རེད་ཟེར་ནས་ག་དུས་ཡིན་ན་གསུང་གི་འདུག་འོ་དེ་ཡང་ཅིག་སོ་སོ་གི་སྒྲོལ་མའི་གཟུངས་སྔགས་དེ་ཚོ་དེ་ཚེ་བསགས་ཐབས་བྱེད་ཡ་དང་། ཨ་ནི་ད་ལྟ་ཅིག་ད་མ་ཎི་རིལ་བུ་དང་དེ་འདྲའི་ཟ་ཡ་དང་། ཨ་ནི་ད་ལྟ་སྨན་རྩིས་ཁང་ནང་ལོགས་ལ་དེ་སྨན་བསང་དེ་འདྲ་འདུག་འོ་དེ་ནི་རང་རང་སོ་སོ་གི་ཤག་ནང་དང་། འོ་ཉེ་འཁོར་དེ་ཚོ་ལ་ཡང་དེ་ཚོ་དེ་ཚེ། འོ་ག་དུས་ཡིན་ན་བདུག་ཐུབ་པ་ཡིན་ན། ཡང་དེ་ཚོ་ལ་བརྟེན་ནས་ཡང་དེ་ཚེ། འོ་དེ་ནི་ཕན་ཐོགས་ཡོང་ཡ་འོ་དེ་འདྲ་ཡོང་གི་ཡོད་རེད། འོ་ད་དེ་ཚོ་དོ་སྣང་བྱེད་དགོས་ཡ་དཔེ་གལ་ཆེན་པོ་རེད་ཤག་ད་ང་ཚོ་འོ་འདི་འདྲ་བྱེད་འོང་དུས་སྒང་ལ་སོ་སོ་གི་ལུས་པོ་དེ་དཔེ་གལ་ཆེན་པོ་རེད་འདུག་འོ་དེ་འདྲ་ཅིག་རེད། ད་དེ་ནས་ཁ་སང་ང་ཚོ་གང་ལ་ཡ་ག་རེ་འགྲོ་ཡོད་རེད་ཟེར་དུས་སྒང་ལ་ཡ། ད་ཆོས་ཟེར་ཡ་དེ་བྱེད་དགོས་ཀྱི་ཡོད་པ་ཡིན་ན་ང་ཚོ་ལུས་སྲོག་ལོངས་སྤྱོད་དང་བཅས་པ་བཏང་དགོས་ཀྱི་ཡོད་པ་ཡིན་ན་དེ་བཏང་ཐུབ་ས་མ་རེད་ཟེར་དུས། འོ་དེ་ལམ་སང་ཞེན་དགོས་ཀྱི་མ་རེད། དེ་ཚོ་ག་རེ་རེད་ཟེར། དང་པོ་སོ་སོ་བློ་ཡི་ཐོག་ནས་གོམས་པ་སྐྱེས་ནས་དང་པོ་དེ་ནས་ཅིག་སོ་སོ་སེར་སྣ་དང་དེ་འདྲ་མ་ཤོར་བའི་ཅ་དངོས་དེ་འདྲའི་ཚོད་མ་ལ་སོགས་པ་འོ་དེ་འདྲའི་ཕར་བཏང་། དེ་འདྲའི་བཏང་ནས་དེ་ནས་སོ་སོ་ཉམས་ལེན་གྱི་ཚད་མཐོན་པོ་སླེབས་པའི་སྐབས་མ་གཏོགས། ཨ་ནི་དེ་ནས་བཏང་དགོས་མ་རེད། དེ་ཚོ་ལ་ཞེད་སྣང་བྱེད་དགོས་མ་རེད། དེ་ཚོ་ལ་ཞེད་སྣང་བྱས་ནས་ལམ་སང་ཆོས་བྱེད་ཐུབ་ས་མ་རེད་ཟེར་ནས་ལེ་ལོ་བྱེད་དགོས་ཡ་ད་དེ་འདྲ་ཡོད་མ་རེད། ཨ་ནི་སོ་སོ་གི་ཆོས་ཀྱི་དོན་དག་ལ་ཡང་དཀའ་ལས་རྒྱབ་ཡ་དེ་དང་ང་ཚོ་ནམ་རྒྱུན་གྱི་དཀའ་ལས་རྒྱབ་སྟངས་གཉིས་པོ་དེ་འདྲ་གི་མ་རེད། ཁོ་ག་རེ་རེད། ཆོས་ཀྱི་དོན་དག་ལ་དཀའ་ལས་ཅིག་བརྒྱབ་པ་ཡིན་ན་སྡུག་བསྔལ་དེ་ལ་ཡང་མཐའ་ཡོད་རེད། དཀའ་ངལ་ལ་མཐའ་ཡོད་རེད། དེ་མ་ཡིན་པའི་ང་རང་ཚོ་གི་ཅིག་དཀའ་ལས་བརྒྱབ་བསྡད་ཡ་དེ་ལ་ཡང་དེ་ནི་དཀའ་ངལ་དང་སྡུག་བསྔལ་ལ་ཅིག་སེལ་ཡ་འདྲ་བོ་དང་མཐའ་འདྲ་བོ་ཡོད་མ་རེད་ཟེར་ཡ་འདྲ་བོ་དང་། ཨ་ནི་ཁྱད་པར་དུ་ཡང་སོ་སོ་གི་ཆོས་ཀྱི་དོན་དག་ལ་ཏོག་ཙམ་སློབ་སྦྱོང་གི་དཀའ་ལས་བརྒྱབ་ཐུབ་པ་ཡིན་ན། དེ་ལ་བརྟེན་ནས་སྡུག་བསྔལ་མང་པོ་ག་རེ་ཟ། ཨ་ནི་སྡིག་སྒྲིབ་མང་པོ་ཅིག་དག་འགྲོ་གི་ཡོད་རེད། ཚོགས་དང་བསོད་ནམས་མང་པོ་ཅིག་བསགས་འགྲོ་གི་རེད། འོ་ནི་འདི་སྒང་ལ་སྡིག་སྒྲིབ་དག་འོང་དུས་སྒང་ལ་ཨ་ནི་ད་སོ་སོ་ལ་ཡང་དེ་ནི་ལུས་སེམས་གཉིས་ཀ་ལ་བདེ་སྐྱིད་ཡོང་གི་རེད། བསོད་ནམས་བསགས་པ་ཡིན་ན་སོ་སོ་ལ་གང་འདོད་པའི་འདོད་ཆགས་ཀྱི་དངོས་པོ་དེ་ཚོ་ཡོང་གི་རེད་ཟེར་ཡ་འདྲ་བོ་དང་། འོ་དེ་འདྲ་ཡིན་དུས་སྒང་ལ་ཡང་ད། དོན་དག་དེ་ནི་སོ་སོ་དེ་ནི་ལེ་ལོ་མ་བྱས་པ་བྱས་ནས་བརྩོན་འགྲུས་ཀྱི་སྟོབས་སྐྱེ་དགོས་ཀྱི་ཡོད་རེད། བརྩོན་འགྲུས་ཀྱི་སྟོབས་སྐྱེས་པ་ལ་བརྟེན་ནས་བྱང་ཆུབ་ཀྱི་སེམས་ལ་སོགས་པ་དེ་འདྲ་སྒོམ་དགོས་ཀྱི་ཡོད་རེད། དེ་འདྲ་དགོས་པ་ཡིན་ན་དེ་ནི་ད་ལྟ་འདིའི་ནང་ལ་དེ་ཡོང་གི་ཡོད། འོ་བྱང་ཆུབ་ཀྱི་སེམས་ཀྱི་སྟོབས་དེ་ལ་བརྟེན་ནས་སྔོན་གྱི་སྡིག་སྒྲིབ་དེ་ཚོ་ཡང་ཁོ་རང་གིས་སྦྱང་འགྲོ་གི་རེད། བསོད་ནམས་ཀྱི་ཚོགས་མང་པོ་ཅིག་ཡང་བསགས་འགྲོ་གི་རེད། དེ་ཡིན་དུས་སྒང་ལ་བྱང་ཆུབ་སེམས་དཔའ་དང་ཉན་ཐོས་ཀྱི་ཁྱད་པར་དེ་ཡང་ཨ་ནི་གཙོ་བོ་དེ་བྱང་ཆུབ་ཀྱི་སེམས་ཀྱི་ཐོག་ནས་ཁྱད་པར་འགྲོ་བཞག་པ་རེད། ཁོ་རླབས་ཆེན་པོ་བྱང་ཆུབ་སེམས་དཔའ་དེ་རླབས་ཆེན་པོ་ཆགས་འགྲོ་ཡ་དེ་བློ་སྟོབས་ཆེན་པོ་འོ་དེ་འདྲ་གི་ཐོག་ནས་འགྲོ་གི་ཡོད་རེད་ཟེར་ཡ་འགྲོ། དེ་འདྲ་ཡིན་སོང་ཙང་ད་འདི་ཚིག་དེ་ག་དེ་ན་དེ་བས་སྐྱོ་ངལ་ཀུན་སེལ་བའི། བྱང་ཆུབ་སེམས་ཀྱི་རྟ་ཞོན་ནས། བདེ་ནས་བདེ་བར་འགྲོ་བ་སེམས་ཤེས་སུ་ཞིག་སྒྱིད་ལུག་འགྱུར། བྱས་ཙང་ཁོ་ག་རེ་རེད་ཟེར་ཏེ་དེ་བས་ན་ད་སྐྱོ་ངལ་ཚང་མ་དེ་སོ་སོ་གི་དེ་ནས་བསམ་བློ་བཏང་སྟངས་ཀྱི་ཐོག་ནས་སེལ་གི་ཡོད་སོང་ཙང་དེ་ནི་བྱང་ཆུབ་ཀྱི་སེམས་དེ་ཡང་ཨ་ནི་གཙོ་བོ་གཅིག་ཆགས་ཀྱི་ཡོད་རེད། འདི་ཡིན་དུས་སྒང་ལ་བྱང་ཆུབ་ཀྱི་སེམས་ཀྱི་ད་རྟ་དེ་འདྲ་ལ་དེ་དཔེ་སྦྱར་ནས་འོ་དེ་ནས་ཞོན་ནས་འགྲོ་བ་ཡིན་ན་སོ་སོ་གང་འདོད་འགྲོ་འདོད་ས་གི་དེ་ནས་ལམ་ག་རེ་ཟ་ཡུལ་དེ་ལ་ཡང་བདེ་པོ་བྱས་ནས་འབྱོར་གི་ཡོད་པ་ནང་བཞིན་བྱས་ནས་འོ་བྱང་ཆུབ་ཀྱི་སེམས་ཀྱི་སྟོབས་ཀྱིས་དེ་འདྲ་ཡོང་གི་ཡོད་སོང་ཙང་ད་བྱང་ཆུབ་ཀྱི་སེམས་ཉམས་སུ་ལེན་པ་ལ་ཡང་ལེ་ལོ་བྱེད་ཀྱི་ཡོད་མ་རེད། ད་དེ་ནི་ལེ་ལོ་མ་བྱས་པ་ལ་ལེ་ལོ་དེ་ནི་མེད་པ་བཟོ་བ་ལ་དེ་ནི་བརྩོན་འགྲུས་དེ་སླེབས་དགོས་ཀྱི་རེད། བརྩོན་འགྲུས་སླེབས་པ་ལ་ཡང་ཨ་ནི་ཡང་ད་ག་རེ་རེད་ཟེར་ཏེ་སྟོབས་བཞི་ལ་བརྟེན་ནས་བརྩོན་འགྲུས་སྐྱེ་ཐབས་བྱེད་དགོས་ཀྱི་ཡོད་རེད་ཟེར། ད་ཁ་སང་ང་ཚོ་དེ་འདྲ་ཟེར་བར་དུ་འོ་འགྲོ་གི། ད་སྟོབས་བཞི་དེ་ག་རེ་རེད་ཟེར་དུས་སྒང་ལ་ད་ཁ་སང་ནས་ཡིན་པ། མོས་བརྟན་དགའ་དང་དོར་བ་ཡིན་ཟེར་ཏེ་མོས་པའི་སྟོབས། བརྟན་པའི་སྟོབས། དགའ་བའི་སྟོབས། དོར་བའི་སྟོབས་ཟེར་སྟོབས་བཞི་དེ། ད་དེ་ལྟར་307། ད་དེ་མུ་གི་ཐ་ཐ་དེ་ལ་འདུག་དེ་ལྟར་མི་མཐུན་ཕྱོགས་སྤངས་ཏེ་ཟེར། བརྩོན་འགྲུས་ཀྱི་མི་མཐུན་ཕྱོགས་སྤངས་ཏེ་ལེ་ལོ་སྤངས་ནས་ཟེར། མོས་དང་ང་རྒྱལ་དགའ་དང་དོར། ད་གི་ཡུལ་གྱི་གང་མ་དེའི་ནང་ལོགས་ལ་བརྟན་པའི་སྟོབས་ཟེར་ཡ་དེ་ང་རྒྱལ་གྱི་སྟོབས་ཡ་ལབ་དགོས་རེད། བརྟན་པའི་སྟོབས་ཡང་ན་ང་རྒྱལ་གྱི་སྟོབས། འོ་དེ་གཉིས་གཅིག་པ་བསམ་བློ་བཏང་དགོས་ཡོད་རེད། འོ་དེ་འདི་ད་མོས་པའི་སྟོབས། བརྟན་པའམ་ང་རྒྱལ་གྱི་སྟོབས། དགའ་བ་དགའ་བའི་སྟོབས། དོར་བའི་སྟོབས་ཟེར་བ་དེ་རེད་དེ། དེ་ནས་ལྷུར་ལེན་དབང་བསྒྱུར་སྟོབས་ཀྱིས་ནི། བརྩོན་འགྲུས་སྤེལ་ཕྱིར་འབད་པར་བྱ། བྱས་ཙང་འདིའི་སྟོབས་བཞི་དེ་ལ་བརྟེན་ནས་སོ་སོའི་སྟོབས་བཞི་དེ་ཉམས་ལེན་ཡག་པོ་ཅིག་བྱས་པ་ཡིན་ན། དེའི་གི་སྟོབས་ཀྱིས་བརྩོན་འགྲུས་དེ་གོང་འཕེལ་དུ་བཏང་ཐུབ་ཀྱི་ཡོད་སོང་ཙང་། ངེས་པར་དུ་འདིའི་སྟོབས་བཞི་ལ་བརྩོན་འགྲུས་སྐྱེ་བའི་རྒྱུའམ། བརྩོན་འགྲུས་སྐྱེ་བའི་ཐབས། ཨ་ནི་སྟོབས་བཞི་པོ་དེ་ཡག་པོ་ཅིག་དེ་ལ་ཡ་དེ་ནས་འབད་རྩོལ་བྱེད་དགོས་ཀྱི་ཡོད་རེད། འོ་ད་དེ་འདྲ་ཅིག་རེད། ད་དེ་ནས་ད་ལྟ་འདིའི་འོག་ལ་འགྲེལ་པ་དེ་ནང་ལ་ང་ཚོ་དེ་ནང་ལ་ཕལ་ཆེར་དེ་ཡིག་ནོར་ཡིན་ས་རེད་བསམ་གྱི་འདུག་ད་ང་རང་ལྟ་བ་ཡིན་ན་འདི། དེ་ལྟར་དགེ་བའི་ཆོས་སྒྲུབ་ནུས་སུ་མཐོང་ཡང་མི་འཇུག་པ་དང་། དགེ་བའི་ཆོས་སོ་སོ་གི་སྒྲུབ་ནུས་པ་འདྲ་བོ་ཅིག་མཐོང་བ་ཡིན་ན་ཡང་དེ་ལ་མ་འཇུག་པ་དེ་འདྲ་ཡོང་གི་ཡོད་རེད། བདག་གིས་ག་ལ་ནུས་སྙམ་དུ་ཞུམ་པས་མི་མཐུན་ཕྱོགས་སྤངས་ཏེ། ངས་ད་དེ་ཐུབ་གི་མ་རེད། ད་ཅིག་དེ་ཅིག་སྒྲུབ་མཁན་དེ་ཡང་གང་ཟག་དམིགས་བསལ་བ་ཅིག་མ་གཏོགས་ངས་ད་དེ་འདྲ་དེ་འདྲ་སྒྲུབ་ཐུབ་གི་མ་རེད་བསམ་པ་འདྲ་བོ་སོ་སོ་གི་འོ་དེ་འདྲའི་སོ་སོ་ཞུམ་པ་སྐྱེ་བ་དེ་འོ་དེ་ཚོ་ག་རེ་ཡོང་གི་རེད། དེ་ལ་དེ་ནི་མི་འཇུག་པ་དེ་གཙོ་བོ་སོ་སོ་ཞུམ་པའི་ཐོག་ནས་ཡོང་གི་རེད། སོ་སོ་སྒྱིད་ལུག་པའི་ཐོག་ནས་ཡོང་གི་རེད། བདག་ཉིད་ལ་བརྙས་པའི་ཐོག་ནས་ཡོང་གི་ཡོད་སོང་ཙང་། འོ་དེ་ཚོ་སེལ་བའི་ཐོག་ནས་མི་མཐུན་ཕྱོགས་སྤངས་ཏེ། མཐུན་རྐྱེན་འདི་ནང་ལ། མཐུན་རྐྱེན་མེད་པ་དང་ཟེར་ཡག་ཅིག་འདུག་འདི་མེད་པ་དང་ཨ་ཡེ་མེད་རེད། མཐུན་རྐྱེན། མཐུན་རྐྱེན་ག་རེ་རེད་ཟེར་དུས་མཐུན་རྐྱེན་འདི་ད་ལྟ་མོས་པའི་སྟོབས་སྐྱེ་དགོས་ཀྱི་ཡོད་རེད་ཟེར། འོ་དེ། འདི་མཐུན་རྐྱེན་མེད་པ་དང་ལབ་བཞག་ན་ད་ཁྱོན་ནས་འདི་མི་མཐུན་ཕྱོགས་སྤངས་ཏེ་མཐུན་རྐྱེན་མེད་པ་དང་ལབ་ན་དེ་འགྲིག་གི་མི་འདུག་བསམ་གི་འདུག་འདི་ངས་ག་རེ་རེད་ཟེར་དུས་སྒང་ལ། མི་མཐུན་ཕྱོགས་སྤངས་ཏེ་མཐུན་རྐྱེན་མོས་པ་དང་ཟེར། ད་གི་སྟོབས་བཞི་གི་ནང་ནས་སྟོབས་དང་པོ་མོས་པ་དེ། དེའི་གི་མཐུན་རྐྱེན་ལ་ཡང་ག་རེ་དགོས་ཀྱི་རེད་ཟེར། ད་གི་ག་རེ། ཆོས་སྒྲུབ་ནུས་སུ་མཐོང་ཀྱང་དེ་ལ་མི་འཇུག་པ་དེ་ག་རེ་ཡོང་གི་རེད་ཟེར་དུས་སྒང་ངས་ནུས་གི་མ་རེད་སྙམ་པ་དེ་ལ་བརྟེན་ནས་ཡོང་གི་ཡོད་རེད། ད་ངས་ནུས་གི་མ་རེད། སོ་སོ་ལ་བདག་ཉིད་ལ་བརྙས་པ་དང་ཨ་ནི་དེ་འདྲ་ལ་བརྟེན་ནས་ཡོང་གི་ཡོད་སོང་ཙང་། དེའི་མི་མཐུན་ཕྱོགས་དེ་སྤངས་ནས་མཐུན་རྐྱེན་ག་རེ་རེད་ཟེར་དུས་སྒང་དེ་མི་མཐུན་ཕྱོགས་སྤང་བར་བྱེད་པ་ལ་མཐུན་རྐྱེན་དུ་མོས་པའི་སྟོབས་དེ་དགོས་ཀྱི་ཡོད་རེད་ཟེར་དུས་སྒང་འོ་འདི་མོས་པ་དང་ཡིན་ས་རེད། མེད་པ་དང་ཡིན་ས་མ་རེད་བསམ་གི་འདུག་མོས་པ་དང་སྟོབས་བཞི་གི་ནང་ནས་མོས་པ་དེ་དགོས། ག་རེ་རེད། དེ་དང་དེ་ལ་ཡང་མོས་པའམ་འདུན་པའམ་འདོད་པ་ཡོད་དགོས་ཀྱི་ཡོད་རེད། དེ་དང་སྒྲུབ་འདོད་ཤུགས་ཆེན་པོ་ཡོད་དགོས་རེད། འོ་དེ་དགོས། དེ་ཡིན་པ་དེ་ག་རེ་རེད་ཟེར་ཏེ་དེའི་འོག་དེ་ལ་ང་རྒྱལ་ཏེ་བརྟན་པ་དང་ཟེར་ཏེ་འདི་སྟོབས་བཞི་དེ་ཏག་ཏག་ཡོང་གི་འདུག་ཨ། ང་རྒྱལ་ཏེ་བརྟན་པ་དང་ད་གི་ཡུག་གི་འདི་དེ་དེ་ལྟར་མི་མཐུན་ཕྱོགས་སྤངས་ཏེ་མོས་དང་ཟེར། འོ་དེ་གི་རྩ་ཚིག་དེ་གི་འགྲེལ་བ་དེ་སླེབས་འོང་དུས་སྒང་ལ་འདི་མེད་དང་ཡིན་ས་མ་རེད། མོས་དང་ཡིན། མོས་པ་དང་ཟེར། དེ་ནས་ང་རྒྱལ་ཟེར། ང་རྒྱལ་ཏེ་བརྟན་པ་དང་ཟེར་ཏེ་བརྟན་པའི་སྟོབས་ཡང་ན་ང་རྒྱལ་གྱི་སྟོབས་དེ་དང་། དེ་ནས་དགའ་བ་དང་དོར་བའི་སྟོབས་བཞི་བསྐྱེད་ལ་ཟེར། བྱས་ཙང་དེ་འདི་སྒང་ལ་འདི་མོས་པ་ཡིན་ས་རེད། འོ་བསྐྱེད་ལ་ཟེར། མངོན་ཤེས་དྲན་ཤེས་ཀྱི་བརྩོན་འགྲུས་ལྷུར་ལེན་པ་དང་། རྗེས་ལུས་སེམས་ལ་དབང་བསྒྱུར་བའི་སྟོབས་ནི། འོ་ད་ཡུག་གི་ལྷུར་ལེན་པ་ཟེར་དེ་རེད། ལྷུར་ལེན་པ་ཟེར་ཏེ། དོར་བའི་བཞི་བསྐྱེད་པའི་སྟོབས་ནི་འདི་དྲན་ཤེས་ཀྱི་བརྩོན་འགྲུས་ལྷུར་ལེན་པ་ཟེར། དྲན་པ་དང་ཤེས་བཞིན་ལ་བརྟེན་པའི་བརྩོན་འགྲུས་ལྷུར་ལེན་པ་དང་། ཨ་ནི་དེའི་གི་རྗེས་ལ་ཡང་ག་རེ་ཟེར། ལུས་སེམས་ལ་དབང་བསྒྱུར་བའི་སྟོབས་ནི་བརྩོན་འགྲུས་གོང་ནས་གོང་དུ་སྤེལ་བའི་ཕྱིར་དུ་འབད་པར་བྱའོ་ཟེར། འོ་དེ་ནི་བརྩོན་འགྲུས་སྤེལ་ཕྱིར་འབད་པར་བྱ་ཟེར་དེ། དེ་གི་དོན་དུ་འགྲོ་སོང་། ད་དེ་ནི་མདོར་བསྟན་པ་དེ་དེ་འགྲོ་རེད། ད་དེ་ལས་དེ་མདོར་བསྟན་གྱི་ཚིག་གོང་འོག་གཉིས་འདུག་འོ་ད་དེ་ཚོ་ཅིག་ག་རེ་ཟེར། ཡང་ཁ་ཤས་སྤྱོད་འཇུག་རྩ་བ་ཁ་ཤས་ནང་ལ་མེད་ཡིན་ས་རེད། ཁ་ཤས་ནང་ལ་ཡོད་པ། འོ་དེ་འདྲ་ཡིན་དུས་སྒང་ལ་ཡང་དེ་ཅིག་འཐད་པ་ཡིན་མིན་ད་དེ་འདྲ་གི་ཐོག་ནས་དོགས་གཅོད་ཡོད་ཡིན་ས་རེད། ད་འགྲིག་གི་འདུག་ཁྱད་པར་མི་འདུག་ད་རྒྱས་བཤད་དུ་བཤད་འོང་དུས་སྒང་ལ་ཉེས་པ་རྒྱས་པར་བཤད་པ་ལ་བཞི་འདུག་མོས་པའི་སྟོབས། བརྟན་པའི་སྟོབས། དགའ་བའི་སྟོབས། དོར་བའི་སྟོབས། སྟོབས་བཞི་དེ་རྒྱས་པར་བཤད། ད་དང་པོ་དེ་ལ་ཡང་དེ་ནི་སྟོབས་བཞི་གི་ནང་ནས་དང་པོ་མོས་པའི་སྟོབས་དེ་རྒྱས་པར་བཤད་ཀྱི་འདུག་ད་མོས་པའི་སྟོབས་དེ་བཤད་པ་ལ་བཞི་འདུག་མོས་པའི་ཡུལ། ད་མོས་པ་དེ་མོས་པ་རང་རྒྱུད་ལ་ཤུགས་ཆེན་པོ་དེ་དང་དེ་ལ་ཡང་ཆོས་སྒྲུབ་པའི་མོས་པ་སྟོབས་ཆེན་པོ་ཅིག་ད་འདི་འདྲ་རེད་བ། དང་པོ་ང་ཚོ། ཆོས་ལ་ལེ་ལོ་སེལ་ནས་ཆོས་ལ་བརྩོན་པའི་བརྩོན་འགྲུས་དེ་སླེབས་དགོས་ཡོད་རེད། བརྩོན་འགྲུས་དེ་སླེབས་པ་ལ་ཡང་བརྩོན་འགྲུས་སྐྱེ་བའི་རྒྱུ་བཞི་ལ་བརྟེན་དགོས་ཡོད་རེད། བརྩོན་འགྲུས་སྐྱེ་བའི་རྒྱུ་བཞི་གི་ནང་ནས་རྒྱུ་དང་པོ་དེ་ག་རེ་ཟེར། མོས་པའི་སྟོབས་དེ་རེད། ད་མོས་པའི་སྟོབས་དེ་རང་རྒྱུད་ལ་སྐྱེ་བ་ལ་དེ་དང་དེ་ལ་ཡང་ཆོས་ལ་མོས་པ་ཡག་པོ་ཅིག་རང་རྒྱུད་ལ་ཡོང་བ་ལ་དང་པོ་མོས་པ་སྐྱེ་ས་གི་ཡུལ་ག་རེ་རེད་ཟེར་གཅིག་བྱས། མོས་པ་སྐྱེ་བ་ལ་བརྟེན་ནས་དེ་གི་འབྲས་བུ་ག་རེ་ཡོད་རེད་ཟེར་གཉིས་བྱས། དེ་ནི་མོས་པ་སྐྱེད་བྱེད་ཀྱི་རྒྱུ་ག་རེ་རེད། འོ་དེ་དེ་ནི་མཇུག་བསྡུ་བ། འོ་ས་བཅད་བཞི་གི་སྒོ་ནས་བཤད་ཀྱི་འདུག་ད་དང་པོ་མོས་པའི་ཡུལ་ལ་གསུམ་འདུག་ཉེས་པ་དོར་བ། ཡོན་ཏན་ལེན་པ། བྱས་པ་དང་མ་བྱས་པའི་རྣམ་གྲངས་ལ་བརྟག་པའོ། འོ་དེ་རེད། ད་དང་པོ་ཉེས་པ་དོར་བ་དེ་རེད། ད་མོས་པ་སྐྱེ་བ་ལ་ཡང་ཁོ་ཉེས་སྐྱོན་མང་པོ་ཅིག་སེལ་དགོས་ཡོད་རེད་བ། འོ་དེ་མོས་པ་དོར་བ་དེ། ད་འདི་ག་རེ་གསུང་གི་འདུག་ཟེར་དུས་སྒང་ལ། ད་འདི་ནི་གི་བརྩོན་འགྲུས་ཀྱི་སྟོབས་སྐྱེས་ནས་དེ་ནི་མོས་པ་ག་རེ་ཟ། བརྩོན་འགྲུས་ཀྱི་སྟོབས་དེ་གོང་ནས་གོང་དུ་སྤེལ་བ་ལ་དེ་ནི་སྟོབས་བཞི་གི་ནང་ནས་དེ་ནང་ནས་མོས་པ་ལ་འདི་བྱེད་དགོས་པ་ལ་ད་ག་རེ་དགོས་ཀྱི་རེད་ཟེར་འདི། བདག་དང་གཞན་གྱི་ཉེས་པ་ནི། དཔག་མེད་དག་གིས་གཞོམ་བྱ་སྟེ། བདག་ཟེར་དུས་སོ་སོ་རེད་བ། སོ་སོ་དང་གཞན་སེམས་ཅན་ཐམས་ཅད་ཀྱི་ཉེས་པ་དཔག་ཏུ་མེད་པ་ཅིག་ཡོད་རེད། དེ་ཚོ་ཐམས་ཅད་དག་གཞོམ་པར་བྱ་བ་སྟེ། ངས་དེ་ཚོ་སེལ་ཐབས་བྱེད་ཀྱི་ཡིན་ཟེར་ནས། ད་ང་ཚོ་ཐེག་ཆེན་གྱི་ཆོས་ཁས་ལེན་མཁན་ཅིག་དང་། དེའི་ནང་ནས་ཀྱང་བྱང་ཆུབ་ཀྱི་སེམས་ཉམས་ལེན་བྱེད་མཁན་ཅིག་ཡིན་པ་ཡིན་ན། ད་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་སེལ་ཐབས་བྱེད་ཀྱི་ཡིན། སེམས་ཅན་ཐམས་ཅད་ལ་བདེ་སྐྱིད་ཡོང་ཐབས་བྱེད་ཀྱི་ཡིན། སེམས་ཅན་ཐམས་ཅད་ལ་སངས་རྒྱས་ཀྱི་གོ་འཕང་ཐོབ་ཐབས་བྱེད་ཀྱི་ཡིན་ཟེར་ནས། ད་ང་ཚོ་དམ་བཅའ་ཅིག་བྱས་ཡོད་རེད་བ་ཟེར་བ། ད་འདི་བདག་དང་གཞན་གྱི་ཉེས་པ་དཔག་མེད་དག་གིས་ཟེར་ཏེ་བྱེད་སྒྲ་བརྒྱབ་ནས། གཞོམ་བྱ་སྟེ། དེ་ངས་དཔེ་དེ་ནི་སྤང་ཐབས་བྱེད་ཀྱི་ཡིན། མེད་པ་བཟོ་ཐབས་བྱེད་ཀྱི་ཡིན། སེམས་ཅན་ལ་བདེ་སྐྱིད་སྤྲད་ཀྱི་ཡིན་ཟེར་ནས་དམ་བཅའ་བྱས་ཚར་རེད་བ་ཟེར། གཞོམ་བྱ་སྟེ། གང་དུ་ཉེས་པ་རེ་རེ་ལའང་། འོ་དེ་རེད་ད། ད་ཉེས་པ་འཇོམས་པ་ལ་ཡང་དུས་གང་དུ། འོ་དུས་གང་དུ། ཉེས་པ་རེ་རེ་ལའང་བསྐལ་པ་རྒྱ་མཚོ་ཟད་འགྱུར་བ། ད་ཉེས་པ་རེ་རེ་དེ་ནི་མེད་པ་བཟོ་བའི་ཆེད་དུ་བསྐལ་པ་ནས་བསྐལ་པ་འབད་དགོས་ཀྱི་ཡོད་པ་ཡིན་ན་ཡང་། ངེས་པར་དུ་འབད་ཐུབ་པ་ཅིག་དགོས་ཀྱི་ཡོད་རེད། ག་རེ་ཟེར་ཏེ་རང་རང་སོ་སོ་ག་རེ་ཟ་དམ་བཅའ་བྱས་ཚར་རེད་བ། ཉམས་ལེན་གཙོ་བོ་དེ་རེད་བ་ཟེར་བ་ད། བསྐལ་པ་རྒྱ་མཚོ་ཟད་འགྱུར་བ། ཉི་ཟེར་བརྩོན་པ་དེ་ཡིས་ནི། འོ་དེ་ནི་བསྐལ་པ་ནས་བསྐལ་པ་ཉེས་པ་སྣ་ཁ་གཅིག་ཟད་པ་ལ་ཡང་བསྐལ་པ་ནས་བརྩོན་དགོས་ཀྱི་ཡོད་པ་ཡིན་ན། ངེས་པར་དུ་འོ་དེ་ནི་དེ་བརྩོན་ཐུབ་པ་ཅིག་གི་དེ་འདྲའི་གི་བརྩོན་འགྲུས་ཅིག་དང་སྙིང་སྟོབས་ཅིག་སླེབས་དགོས་ཀྱི་ཡོད་རེད། ཉེས་པ་ཉི་ཟེར་བརྩོན་པ་དེ་ཡིས་ནི། ཆ་ཡང་བདག་ལ་མ་མཐོང་ན། ཡིན་ན་ཡང་། ད་དེ་འདྲའི་གི་སེམས་ཅན་ཐམས་ཅད་རང་བཞིན་གྱི་ཉེས་པ་ཐམས་ཅད་ཟད་ཐུབ་པ་བྱེད་ཀྱི་ཡིན་ཟེར་ནས་ངས་ཁས་ལེན་ཡོད་རེད། ཉེས་པ་སྣ་ཁ་རེ་རེ་ཟད་པ་ལ་ཡང་དེ་ནི་བསྐལ་པ་དཔག་ཏུ་མེད་པ་དེ་འདྲའི་གི་དཀའ་ལས་རྒྱབ་དགོས་ཀྱི་ཡོད་པ་ཡིན་ན། དངོས་གནས་བྱས་ན་དཀའ་ལས་རྒྱབ་ཐུབ་པ་ཅིག་གི་སེམས་ཤུགས་དེ་ཡང་བློ་སྟོབས་ཅིག་དང་སོ་སོ་ལ་དེ་འདྲ་ཅིག་ཡོད་དགོས། བྱང་ཆུབ་ཀྱི་སེམས་ཉམས་ལེན་བྱེད་མཁན་ཅིག་ཡིན་ན་དེ་འདྲ་ཅིག་ཡོད་དགོས་ཀྱི་ཡོད་རེད། ཡིན་ན་ཡང་ཆ་ཡང་བདག་ལ་མ་མཐོང་། དེ་འདྲའི་གི་ཆ་ཙམ་ཆ་ཤས་ཆུང་ཆུང་ཅིག་ཡང་ང་ལ་མི་འདུག་ཟེར་བ་རེད་ད། སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་གྱི་དེ་ནི་ཆ་ཙམ་ཟུར་ཙམ་ཅིག་ཡང་མེད་པ་བཟོ་ཡག་གི་ཅིག་ཐབས་ལམ་འདྲ་བོ་དང་སྙིང་སྟོབས་འདྲ་བོ་དང་བརྩོན་འགྲུས་འདྲ་བོ་ང་ལ་མི་འདུག་ཟེར་བ། ཆ་ཡང་བདག་ལ་མ་མཐོང་ན། སྡུག་བསྔལ་དཔག་ཏུ་མེད་པའི་གནས། བདག་གོ་ཅི་ཕྱིར་སྙིང་མ་གས། ད་ང་ལ་ཡང་དེ་འདྲའི་གི་ཅིག་སྡུག་བསྔལ་ཆ་ཙམ་ཡང་གཞོམ་པའི་སྙིང་སྟོབས་དེ་ང་ལ་མེད་ཡིན་སོང་ཙང་། ད་ལྟ་བའི་ཁྱོད་ནི་ཅིག་མུ་མཐའ་མེད་པ་ཅིག་སྡུག་བསྔལ་གྱི་གནས་ལ་ཡང་དེ་ནི་བསྡད་གི་ཡོང་གི་ཡོད་རེད། སྡུག་བསྔལ་དཔག་ཏུ་མེད་པའི་གནས། སྡུག་བསྔལ་དཔག་མེད་མྱོང་ས་གི་གནས་ལ་ཡང་དེ་ནི་བསྐལ་པ་ཞིག་གི་ཚེ་གི་མ་རེད་ལ། ཁྱོད་ནི་དུས་གྲངས་མེད་པ་ལ་ཡང་སོ་སོའི་སྡུག་བསྔལ་མྱོང་ནས་གནས་གི་བྱེད་གི་རེད། དེ་ཡིན་སོང་ཙང་བདག་གོ་ཅི་ཕྱིར་སྙིང་མ་འགས། ང་ག་རེ་བྱས་ནས་ཟེར་ལོ། དངོས་གནས་བྱས་ན་ད་པ་ཁྱོད་ནི་ང་དཔེ་དངོས་གནས་དྲང་གནས་ད་འདི་ཅིག་སྙིང་འདི་ཚོ་ད་པ་འགས་འགྲོ་ས་རེད། ད་ཞེད་སྣང་དང་དེ་འདྲ་གི་ད་ཡིན་ན་དཔེ་ངའི་སེམས་འདི་མཁྲེགས་པོ་ཞེ་པོ་ཅིག་འདུག་ཨ། ཅིག་དཔེ་དེ་འདྲ་གི་ཅིག་འཇིག་རྟེན་ཕྱི་མའི་ཆོས་དང་དེ་འདྲ་གི་ཐོག་ལ་ཡང་གས་གུ་ཅིག་མ་འགྲུབ་པ་ཡིན་ན་ཡང་ད་དུང་ཡང་ཅིག་བློ་བདེ་ལྷང་ལྷང་འདྲ་བོ་ཅིག་བསྡད་ཐུབ་གི་འདུག་ཨ། དེ་ལས་གཞན་པ་གི་ང་ཚོ་ཅིག་སོ་སོ་གི་ཅིག་ཚེ་འདི་ཕྱོགས་ཀྱི་ཅིག་བྱ་བ་འདྲ་བོ་ཅིག་དོན་དག་ཆུང་ཆུང་ཅིག་མ་འགྲུབ་པ་ཡིན་ན་ཡང་སེམས་ཁྲལ་ཞེ་པོ་དཔེ་ཁྱོད་ནི་ཧ་ཅང་སྨྱོ་ལ་མི་སྨྱོ་ལ་དེ་འདྲ་བཟོ་གི་འདུག་འོ་དེ་འདྲ་བཟོ་གི་ཡོད་རེད། ཡིན་ན་ཡང་འདི་འདྲ་གི་ཐོག་ལ་ཡང་སོ་སོ་ཅིག་གས་གུ་ཅིག་མ་འགྲུབ་པ་ཡིན་ན་ཡང་གས་གུ་ཅིག་དེ་ནི་སེམས་དཔེ་ད་ལྟ་ཡང་མཁྲེགས་པོ་ཅིག་ནི་བསྡད་བསྡད་གི་འདུག་དཔེ་མི་སྲིད་ཉིད་གི་ཅིག་ཁྱད་མཚར་རེད་གསུང་གི་རེད་ད། འདི། བདག་དང་གཞན་གྱི་ཉེས་པ་ནི། དཔག་ཏུ་མེད་པ་བདག་གིས་གཞོམ་པར་བྱ་སྟེ། སེམས་བསྐྱེད་པའི་དུས་ན་དེ་ལྟར་དམ་བཅས་པའི་ཕྱིར་རོ། ཁས་བླངས་ཡོད་རེད། ཉེས་པ་འཇོམས་པའི་དུས་གང་དུ། ཉེས་པ་རེ་རེ་ལའང་བསྐལ་པ་རྒྱ་མཚོ་གཉེན་པོ་བསྒོམས་པས་ཟད་པར་འགྱུར་བ་ཡིན་པ་ལས། ཉེས་པ་ཟད་པར་བྱེད་པའི་བརྩོན་པ་དེ་ཡིས་ནི། ཆ་ཤས་ཙམ་ཡང་བདག་ལ་མ་མཐོང་ན། ང་ལ་མི་འདུག་གཉེན་པོ་དེ་ཙམ་བསྒོམ་པ་ལ་མི་བཟོད་ན། ད་ངས་དེ་འདྲའི་ཆ་ཤས་ཆུང་ཆུང་ཅིག་གི་དོན་དག་ལ་དཀའ་ལས་རྒྱབ་ཡ་ལ་མི་བཟོད་པ་བྱེད་ཀྱི་འདུག་མི་འདོད་པ་བྱེད་ཀྱི་འདུག་སེམས་ཞུམ་གྱི་འདུག་ཨ། འོ་དེ། མི་བཟོད་ན། ངན་འགྲོ་ཡི་སྡུག་བསྔལ་མྱོང་དགོས་པའི་སྡུག་བསྔལ་དཔག་ཏུ་མེད་པའི་གནས་སུ་གྱུར་པའི་བདག་གོ། ཅིའི་ཕྱིར་སྙིང་མ་འགས། སོ་སོ་གི་སྙིང་འདི་ད་དཔེ་ཁྱོན་ནས་དཔེ་འགས་འགྲོ་ས་རེད་བ་ཟེར། དངོས་གནས་བྱས་ན་གཞན་ན་ག་རེ་རེད་ཟེར་ཏེ་དཔེ་དུས་དཔག་ཏུ་མེད་པ་སྡུག་བསྔལ་མྱོང་དགོས་ས་གི་གནས་ལ་ཡང་དེ་འདི་བསྡད་ཀྱི་ཡོང་གི། བདག་གི་སྙིང་རེ་སྲ་ཞེས་པའོ། ཁྱེད་རང་ད་སྙིང་ཟེར་འདི་སྐབས་ཀྱི་སྙིང་འདི་སེམས་ལ་ཟེར་བ། ཁྱེད་རང་གི་སེམས་ཧ་ཅང་གི་མཁྲེགས་པོ་རེད། ཕྱོགས་གཅིག་ནས་ང་ཚོ་གི་སེམས་འདི་བྱས་ཙང་འདི་འདྲ་གི་ཐོག་ལ་ང་ཚོའི་སེམས་འདི་མཁྲེགས་པོ་འདྲ་བོ་ཅིག་ཡོང་གི་འདུག་འོ་དེ་རེད། ད་དེ་མ་ཡིན་པའི་དཔེར་ན་སོ་སོ་ཅ་ལག་ཆུང་ཆུང་ཅིག་བརླག་འགྲོ་བ་དང་། ཡང་ན་སོ་སོ་གི་དོན་དག་ཆུང་ཆུང་ཚེ་འདི་ཕྱོགས་ཀྱི་དོན་དག་ཆུང་ཆུང་ཅིག་མ་འགྲུབ་པ་ལ་སོགས་པ་དེ་འདྲ་བྱས་པ་ཡིན་ན་ད་དངོས་གནས་དྲང་མི་ལ་སློང་བསྟེན་དགོས་ན་སློང་བསྟེན་གི་རེད། སོ་སོ་དགའ་པོ་ཉེ་པོ་ལ་རྒྱབ་འདྲེ་དགོས་ན་རྒྱབ་འདྲེ་དགོས་ཡོང་གི་རེད། ད་དཔེ་སོ་སོ་དཀའ་ལས་ག་ཚོད་རྒྱབ་དགོས་ན་དཀའ་ལས་རྒྱབ་ཡོང་གི་རེད། ཐ་ན་སོ་སོ་ཕ་མ་གི་སྒང་ལ་ཡང་དེ་ནི་རྫིག་ཉམས་བསྟན་དགོས་པ་ཡིན་ན་ཚིག་རྩུབ་ལབ་དགོས་པ་ཡིན་ན་ལབ་ཡོང་གི་རེད་དེ། ང་ཚོ་ཚེ་འདི་གི་བྱ་བ་ཆུང་ཆུང་ཅིག་མ་འགྲུབ་པ་ཡིན་ན། དཔེ། ཧ་ཅང་གི་དཔེ་ཁ་དཔེ་ཁྱོན་དཔེ་ཅིག་དཔེ། སྨྱོ་འགྲོ་བྱས་བསྡད་ཡ་འགྲོ་དེ་འདྲའི་གཞན་སྣང་འགྲོ་དེ་སེམས་འཚབ་བྱེད་ཀྱི་འདུག་ཨ། ད་ང་ཚོ་ཅིག་འཇིག་རྟེན་ཕྱི་མ་ཕན་ཆད་ཀྱི་དོན་དག་དང་ཅིག་གཞན་གྱི་དོན་དག་ལ་ཡ། གས་གུ་ཅིག་མ་འགྲོ་གས་གུ་ཅིག་དེ་འདྲ་གི་དོན་དག་ལ་བསམ་བློ་མ་བཏང་དེ་འདྲ་བྱས་པ་ཡིན་ན། ཁྱོན་ནས། སེམས་ལ་ཡ། ད་ལྟ་གཞན་སྣང་ཚེ་སྣང་འགྲོ་ཁྱོན་ནས་ལས་ཡ་མེད་པ་དང་ཧ་ཅང་གི་སེམས་མཁྲེགས་པོ་དེ་འདྲ་རེད་ཟེར་བ་ད། ད་གཉིས་པ་ཡོན་ཏན་ལེན་པ་ཟེར་དེ་རེད། ད་དེ་དང་གཅིག་པ་རེད་འདི། བདག་དང་གཞན་གྱི་ཡོན་ཏན་ནི་མང་པོ་བདག་གིས་བསྒྲུབ་བྱ་སྟེ། དེ་ཡང་ད་ག་རང་རེད། བདག་དང་གཞན་ལ་ཡང་ཡོན་ཏན་དང་བདེ་སྐྱིད་ལ་སོགས་པ་དཔག་ཏུ་མེད་པ་ངས་སྒྲུབ་ཀྱི་ཡིན་ཟེར་ནས་དམ་བཅའ་བྱས་ཚར་རེད། བྱང་ཆུབ་ཀྱི་སེམས་བསྐྱེད་པའི་གནས་སྐབས་ལ་ཡང་། ད་ང་ཚོ་ཐེག་ཆེན་གྱི་ཆོས་བྱེད་མཁན་ཅིག་ཡིན་ལབ་འོང་དུས་སྒང་ལ་ད་དེ་འདྲ་ཅིག་སོ་སོ་གི་དམ་བཅའ་བྱེད་དགོས་ཀྱི་རེད། དམ་བཅའ་བྱས་པ་ནང་བཞིན་གྱི་གང་ཐུབ་ཐུབ་སྒྲུབ་དགོས་ཀྱི་ཡོད་རེད་བ། འོ་དེ། མང་པོ་བདག་གིས་དེ་ལ་ཡང་བྱེད་སྒྲ་འདུག་བ། བསྒྲུབ་བྱ་སྟེ། དེ་ལ་ཡོན་ཏན་རེ་རེ་ཡང་བསྐལ་པ་རྒྱ་མཚོ་སྐོམ་གྱུར་ན། འདི་འོ་དེ་རེད། ད་དེའི་ནང་ནས་ཡོན་ཏན་ཆ་ཤས་རེ་རེ་ལ་ཡང་ཅིག་དེ་དང་དེ་ཐོབ་པར་བྱེད་པ་ལ་ཡང་དེ་ནི་བསྐལ་པ་ནས་བསྐལ་པ་སོ་སོ་གི་དེ་ལ་ཡང་གོམས་འབད་རྩོལ་བྱས་དཀའ་ལས་བརྒྱབ་བརྩོན་འགྲུས་བསྟེན་འོ་དེ་འདྲ་བྱེད་དགོས་ཀྱི་ཡོད་རེད། དེ་འདྲ་བྱེད་དགོས་ཀྱི་ཡོད་པ་ཡིན་ན་ཡང་བདག་གིས་ཡོན་ཏན་ཆ་ལ་ཡང་གོམས་པ་ནམ་ཡང་མ་སྐྱེས་ཏེ། དེ་འདྲ་ཡིན་པ་ཡིན་ན་ཡང་། ང་ལ་དེ་འདྲའི་གི་ཆ་ཤས་ཡོན་ཏན་གྱི་ཆ་ཤས་ཙམ་ལ་སོ་སོ་གི་སྒང་ལ་ཡང་གོམས་གཤིས་དང་ཉམས་ལེན་དང་དེ་ལ་ཡང་བརྩོན་པའི་བརྩོན་འགྲུས་དང་དེ་འདྲའི་སྐད་ཀུན་གྱི་མི་འདུག་ཟེར་ཏེ། བདག་གིས་ཡོན་ཏན་ཆ་ལ་ཡང་གོམས་པ་ནམ་ཡང་མ་སྐྱེས། འོ་ཡོན་ཏན་ཆ་ཤས་ཙམ་ཡང་དེ་ཚོ་ལ་གོམས་འདྲིས་བསྟེན་ཡག་དང་ཉམས་ལེན་བྱེད་ཡག་གི་དེ་འདྲའི་གི་སྐད་ཀུན་གྱི་ང་ལ་མི་འདུག་ཇི་ཞིག་ལྟར་ཉིད་སྐྱེས་པ་ནི། བདག་གིས་དོན་མེད་བྱས་པ་མཚར། དཔེ་དངོས་གནས་དྲང་གནས་དངོས་གནས་བྱས་ན་ད་རེས་ཀྱི་ང་ཚོ་རྟེན་ཁྱད་པར་ཅན་མི་ལུས་ཅིག་ཐོབ་འདུག་དེའི་ནང་ནས་ཀྱང་དལ་བ་བརྒྱད་དང་འབྱོར་པ་10་ཚང་བའི་མི་ལུས་ཅིག་དེ་འདྲ་ཅིག་ཐོབ་འདུག་ཇི་ཞིག་ལྟར་ཉིད་སྐྱེས་པ་ནི། འདི་དངོས་གནས་དྲང་ཅིག་སྟེས་དབང་འདྲ་བོ་ཅིག་གིས་ང་ཚོ་ལ་ལུས་རྟེན་བཟང་པོ་འདི་འདྲ་ཅིག་ཐོབ་པ་དེ་འདྲ་ཅིག་སྐྱེས་པ་རེད། ཡིན་ན་ཡང་བདག་གིས་དོན་མེད་བྱས་པ་མཚར། འདི་འདྲ་གི་ལུས་རྟེན་བཟང་པོ་དལ་བ་བརྒྱད་དང་འབྱོར་པ་10་ཚང་བའི་ལུས་རྟེན་ཕུན་སུམ་ཚོགས་པ་འདི་དངོས་གནས་དྲང་གནས་ཐོབ་ཧ་ཅང་གི་ཐོབ་དཀའ་བ་ཐོབ་ན་དོན་ཆེ་བ་དེ་འདྲ་ཅིག་ཏུ་རིན་ཐང་ཆེན་པོ་དེ་འདྲ་ཅིག་ཏུ་དཔེ་དོན་མེད་ཆུད་ཟོས་སུ་བཏང་བ་ཧ་ཅང་གི་ཁྱད་མཚར་པོ་རེད། ཧ་ཅང་གི་སེམས་ཕམ་དགོས་ཡ་བློ་ཕམ་སྐྱེ་དགོས་ཡ་ཅིག་རེད། སེམས་ཕངས་དགོས་ཡ་ཅིག་རེད། འོ་དེ་གསུངས། བདག་གིས་དོན་མེད་བྱས་པ་མཚར། འདིར། འོ་འདིར། ད་འདིའི་ནང་ལ་བདག་དང་གཞན་གྱི་ཐར་པ་དང་ཐམས་ཅད་མཁྱེན་པའི་ཡོན་ཏན་ནི་མང་པོ་བདག་གིས་བསྒྲུབ་པར་བྱ་སྟེ་དེ་ལྟར་དམ་བཅས་པའི་ཕྱིར་རོ། འོ་ད་དེ་བྱང་ཆུབ་ཀྱི་སེམས་བསྐྱེད་པའི་སྐབས་ལ་ད་སེམས་ཅན་ཐམས་ཅད་ང་ཚོ་སྙིང་རྗེ་ཅིག་སྨོན་ལམ་ཅིག་བ་སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་ཤོག་ཟེར། དེའི་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་ཤོག་ཟེར་ཏེ་ད་ག་ཚོད་བདེ་བ་ཟེར་གོ་མ་རེད། ཟག་མེད་ཀྱི་བདེ་བ་སངས་རྒྱས་ཀྱི་གོ་འཕང་དང་ལྡན་པར་ཤོག་སྡུག་བསྔལ་དང་སྡུག་བསྔལ་རྒྱུ་མཐའ་དག་དང་བྲལ་བར་ཤོག་ཟེར་ཏེ་གང་ལ། བྱས་ཙང་དེ་ནི་དཔེ་དེ་ནི་ང་ཚོ་སྡུག་བསྔལ་འགྱུར་བའི་སྡུག་བསྔལ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་དེ་ཚོ་ཚང་མ་དང་དེ་ཚོ་གི་རྒྱུ་དང་བཅས་པ་ཐམས་ཅད་འོ་དེ་ནི་བྲལ་ཐུབ་པ་བྱེད་ཀྱི་ཡིན་ཟེར་བ་རེད། འོ་ད་སྙིང་རྗེ་སྒོམ་གྱི་སྐབས་ལ་ནི་དེ་འདྲ་ཡོང་གི་འདུག་ཁས་ལེན་འདི་སླེབས་ཡོང་གི་འདུག་དེ་ལ་ཡོན་ཏན་མ་ལུས་པ་ལྟ་ཞོག་མཚན་དཔེ་ལྟ་བུ་རེ་རེ་ཡང་བསྐལ་པ་རྒྱ་མཚོ་སྐོམ་པར་བྱ་དགོས་པར་འགྱུར་ན། སངས་རྒྱས་ཀྱི་མཚན་བཟང་དང་དཔེ་བྱད་ཟེར་ཡ་ཡོད་རེད་བ། སངས་རྒྱས་ཀྱི་མཚན་བཟང་རེ་རེ་འགྲུབ་པར་བྱེད་པ་ལ་ཡང་དེ་གི་རྒྱུ་དགེ་བ་བསྐལ་པ་ནས་བསྐལ་པ་དེ་ནི་དཀའ་ལས་བརྒྱབ་ནས་སྒྲུབ་དགོས་ཀྱི་ཡོད་རེད། སྒྲུབ་པར་གྱུར་དགོས་ན། བདག་ནི་ཡོན་ཏན་དེ་དག་གི་ཆ་ལ་ཡང་གོམས་པ་ནམ་ཡང་མ་སྐྱེས་ཏེ། ད་ང་ལ་ནི་དེ་འདྲའི་སྐད་ཀུན་གྱི་མི་འདུག་དུས་ཡུན་རིང་མོ་ ཡི་རི་མོ་བཞི། ཇི་ཞིག་ལྟར་རྙེད་པའི་དལ་འབྱོར་གྱི་སྐྱེ་བ་ནི། བྱས་ཙང་ད་དེ་རིང་མོ་ཅིག་ལ་ང་ཚོ་གི་དེ་ནས་འོ་དེ་ནས་སྐྱེ་བ་སྔ་མ་དེ་དཀའ་ལས་མང་པོ་བརྒྱབ། ཁོ་རང་དངོས་གནས་དྲང་གནས་ཀྱི་དཔེ་དེ་འདྲས་ཅིག་བྱས་ནས་ད་ལྟ་ལུས་རྟེན་ཕུན་སུམ་ཚོགས་པ་འདི་འདྲས་ཅིག་ཐོབ་བཅུག་པ་རེད། སྐྱེ་བ་འདི་ནི་བདག་གིས་ཚེ་འདི་ཕྱི་ཡི་དོན་མེད་པར། ཆུ་འདི་ནང་ལ་པ་བཟན་ན་བཟན་ཟེར་ཡ་ཅིག་འདུག་ཆུ་བཟན། ཆུ། ཆུ་བཟན་ཟེར་ན་དེ་ཕལ་ཆེར་ཡི་གེ་དང་ཨ་ཡོད་མི་ཡོད་རེད་ཤག་ཆུ། ང་ཚོ་ཆུ་ཟོས་འཕྲོ་བརླག་བཏང་ཡ། ཆུ་ཟོས། ཆུ་ཟོས་ཟོན་པར་བྱེད་པ། ག་ཟ་ན་རོ་ཟོ་ན་ཟོན། ཆུ་ཟོན་པར་བྱེད་པ། འོ་ད་དེ། དེ་བརྒྱབ་ན་ཡག་ག་འདུག་བསམ། མ་པ་ཟ་ན་བཟན་ཟེར་ཡ་དེ་མི་འདུག་འོ་ཆུ་ཟོན། ག་ཟ་ན་རོ་ཟོ་ན་ཟོན་དེ། ཆུ་ཟོན་ཟེར་ན་འཕྲོ་བརླག་བཏང་ཡ། འོ་དེ་ནི་ཆུ་ཟོན་པར་བྱེད་པ་ཡུལ་གྱི་གང་ལ་ཡ་དེ་འདུག་བདག་གིས་དོན་མེད་བྱས་པ་མཚར་ཟེར། འོ་དེ་ནི་འཕྲོ་བརླག་བཏང་ཡ། ད་ལྟ་ཚེ་དེ་ནི་མི་ལུས་དུ་སོ་སོ་མི་ལུས་ཐོབ་ཡ་དེ་ནི་དེ་འཕྲོ་བརླག་བཏང་བཞག་ཡ་དེ་དོན་མེད་ཆུད་ཟོས་སུ་བཏང་ཡ་དེ། འོ་ཆུ་ཟོན་པར་བྱེད་པ་མཚར་ཞེས་ཡིད་ཐང་ཆད་པའི་དེ་ནི་གཏིང་ཚིག་གོ། འདི་གཏིང་ཟེར་ན་སོ་སོ་ལ་སྨ་ར་བཏང་བའི་དོན་དག་རེད། ཡིད་ཐང་ཆད། སོ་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 ལ་ཡིད་ཆད། སོ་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 ལ་སྨ་ར་བཏང་བའི་དོན་དག་ལ་འདི་གཏིང་ཚིག་གོ། གཏིང་ཟེར། གཏིང་ཚིག་ཟེར་དེ་སོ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 ་ལ་འཕྱ་སྨོད་བྱེད་ཡ། སོ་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 ལ་དམའ་འབེབས་བྱེད་ཡ་གི་ཚིག་ཅིག་རེད། འོ་དེ། དེ་དངོས་གནས་རེད། དོན་དག་སོ་སོ་གི་དེ་འདྲའི་གི་དོན་དག་ཆེན་པོ་ཅིག་སོ་སོ་གི་སྒྲུབ་གི་མེད་པ་ཡིན་ན་སོ་སོ་ལ་འཕྱ་སྨོད་བྱེད་དགོས་གི་རེད། སོ་སོ་ལ་དམའ་འབེབས་བྱེད་དགོས་གི་རེད། འོ་དེ་རེད། འོ་ད་དེ་འདྲས་ཅིག་རེད། ཡ་འདི་གཏིང་ཚིག་གོ་ཟེར། འགྲེལ་བ་གི་ནང་ལ་གཏིང་། པ་ས་ད་ཏ་གི་གཏིང་གཏིང་ཚིག་ཟེར་དེ་འོ་ཟེར། དེ་སོ་སོ་ལ་འཕྱ་སྨོད་བྱེད་པ་གི་སོ་སོ་ལ་དམའ་འབེབས་བྱེད་ཡ་དེ་རེད། འདི་སོ་སོ་ལ་དམའ་འབེབས་བྱེད་ཡ་དང་སོ་སོ་ལ་འཕྱ་སྨོད་བྱེད་ཡ་དང་སོ་སོ་ལ་ཡིད་ཐང་ཆད་ཟེར་ཡ་དེ་ཡང་ང་ཚོ་དེ་དང་སོ་སོ་སྒྱིད་ལུག་པ་སྒྱིད་ལུག་བྱེད་པ་དང་སོ་སོ་བདག་ཉིད་ལ་གཉིས་པ་དེ་ནི་ག་རེ་བརྙས་བཅོས་བྱེད་པ་ཟེར་ཡ་དེ་ཟེར་གོ་མ་རེད། ད་ལྟ་འདི་ཁྱེད་རང་གིས་དེ་སྒྲུབ་མི་འདུག་ཁྱེད་རང་གི་སྡུག་ཅག་རེད་ཟེར་ནས་ད་ལྟ་དེ་ལ་ཡ་དེ་ར། ད་ཁྱེད་རང་གིས་སྒྲུབ་དགོས་དགོས་རེད། སྐུལ་མ་བྱེད་ཡ་དེ་ར། སྐུལ་མ་བྱེད་པ་ལ་ང་ཚོ་དཔེར་ན་སོ་སོ་གི་རྒན་ལགས་ཅིག་ཡང་ན་སོ་སོ་གི་ཕ་མས་སོ་སོ་ཕྲུ་གུ་ལ་ཡ་བར་རིག་བར་རིག་ཁོ་ལ་ཡ་དེ་ནས་སྨ་ར་གི་ཚིག་ཅི་དེ་མི་ཚང་དེ་གི་ཕྲུ་གུ་ག་རེ་སློབ་སྦྱོང་བྱེད་གི་འདུག་ཁྱེད་རང་སློབ་སྦྱོང་བྱེད་གི་མི་འདུག་ཁྱེད་རང་ལ་སློབ་སྦྱོང་མི་འདུག་ཁྱེད་རང་གིས་བྲིས་ཤེས་གི་མི་འདུག་ཁྱེད་རང་གིས་དེ་བྲིས་ཟེར་ནས་དེ་ཡང་བར་རིག་བར་རིག་དེ་འདྲ་ཡོང་གི་འདུག་ཡ། དེ་ཚོ་ག་རེ་རེད། དེ་ལ་ཡ་དེ་ནི་ག་རེ་རེད། ཅིག་ཁོ་ལ་ཡ་དཔེ་དེ་ག་དཔེ་བརྙས་བཅོས་དེ་འདྲ་མ་རེད། ཁོ་སློབ་སྦྱོང་ཡར་རྒྱས་འགྲོ་བའི་གི་ཐབས་ལམ་ལ་ཡ་དེ་འདྲ་ཅིག་ཡང་བསྟན་གི་ཡོད་རེད་བ། འོ་དེ་རེད། འོ་འདི་ཡང་སོ་སོ་ལ་ཡིད་ཆེས་བྱེད་པའམ་སོ་སོ་ལ་ཡ་དེ་ནི་འཕྱ་སྨོད་བྱེད་པའམ་སོ་སོ་ལ་དམའ་འབེབས་བྱེད་ཡ་དེ་སོ་སོ་ད་ནས་བཟུང་སྟེ་གཟབ་གཟབ་བྱེད་ཡ་གི་འོ་དེ་འདྲ་གི་ཆེད་དུ་སོ་སོ་ལ་ཡ་དེ་ནི་ཡིད་ཆེས་བྱེད་པ་དང་དམའ་འབེབས་བྱེད་པ་དང་འཕྱ་སྨོད་བྱེད་གི་ཡོད་རེད། འོ་དེ་འདྲ་འཕྱ་སྨོད་བྱེད་པ་དེ་ལ་བརྟེན་ནས་སོ་སོ་གི་ད་ནས་བཟུང་སྟེ་གཟབ་གཟབ་བྱེད་དགོས་པ་དེ་འོ་དེ་འདྲ་ཅིག་ད་དེ་ཡན་ཆོད་དུ་དེ་ནི་སྐྱོན་སེལ་བ་དང་ཡོན་ཏན་སྒྲུབ་པ་ཟེར། འོ་དེ་དེ་ནི་ད་བྱས་པ་དང་མ་བྱས་པའི་རྣམ་གྲངས་ལ་བརྟག་པ་ཟེར། ད་དེ་ག་རང་རེད། སོ་སོ་གི་སེམས་ཅན་གྱི་སེམས་ཅན་མཐའ་དག་གི་སྡུག་བསྔལ་སེལ་ཐུབ་པ་བྱེད་ཀྱི་ཡིན་ཟེར་ནས་འོ་དེ་འདྲའི་འདྲ་བ་བྱས་ནས་སྡུག་བསྔལ་གྱི་ཆ་ཙམ་ཟུར་ཙམ་ཡང་སེལ་ཡག་གི་ཐབས་ལམ་ལ་ཁྱོན་ནས་མ་བརྩོན་པ། སེམས་ཅན་ཚང་མ་ལ་ཡང་བདེ་སྐྱིད་སྐྲུན་གྱི་ཡིན། དེ་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱེད་ཀྱི་ཡིན་བསམ་པའི་ད་བྱེད་ཀྱི་ཡིན། དེ་འདྲའི་དམ་བཅའ་བྱེད། དམ་བཅའ་བྱས་ནས་སངས་རྒྱས་ཀྱི་མཚན་དཔེ་ལ་སོགས་པ་ད་དོན་དག་ཡོན་ཏན་ཆུང་ཆུང་ཅིག་ཐོབ་པར་བྱེད་པའི་དགེ་རྩ་ཡང་ཁྱོན་ནས་སྒྲུབ་མི་འདུག་ཨ། འོང་དེ། ད་དེ་དེ་འདྲ་གཅིག་སོང་། ད་དེ་འོག་ཏུ་ལ་བྱས་པ་དང་མ་བྱས་པའི་རྣམ་གྲངས་བརྟག་པ། ད་ད་ལྟ་དེ་ཙམ་དུ་མ་ཟད་པའི་ད་སོ་སོ་གི་འདི་འདི་འདྲ་འདི་འདྲ་བྱས་མི་འདུག་ཟེར་ད། ད་ག་རེ། བདག་གིས་བཅོམ་ལྡན་མ་མཆོད་ཅིང་བྱས་ད། ངས་ཟེར་ད་སངས་རྒྱས་བཅོམ་ལྡན་འདས་ལ་སོགས་པའི་དཀོན་མཆོག་ལ་མཆོད་པ་ལ་སོགས་པ་དེ་འདྲ་ཡང་སྐད་ཀུ་ཅི་ཕུལ་གི་མི་འདུག་ཨ། དེ་རེད་ད། དགའ་སྟོན་ཆེན་པོ་བདེ་མ་བྱིན། ད་ག་ནང་བཞིན་གྱི་ཆོས་ཀྱི་དགའ་སྟོན་ཆེན་པོ། འོ་དེ་འདྲའི་དང་གཅིག་སེམས་ཅན་ལ་བདེ་སྐྱིད་ཡོང་བ་ལ་སོགས་པ་དེ་འདྲའི་ཡ་བྱས་ཡོད་རེད་པས་ཟེར་ན་སྐད་ཀུ་ཅི་བྱས་མི་འདུག་བསྟན་ལ་བྱ་བ་མ་བྱས་པ། སངས་རྒྱས་ཀྱི་བསྟན་པ་ལ་ཡ་བྱ་བ་དང་དེ་འདྲའི་སྐད་ཀུ་ཅི་བྱས་མི་འདུག་ཨ། སོ་སོ་གི་ཡ་ཉམས་ལེན་མ་བྱས། མི་ལ་ཡ་གཅིག་ཉམས་ལེན་བྱེད་ཡ་གི་ཆ་རྐྱེན་བསྐྲུན་མི་འདུག་འོ་བསྟན་པ་ལ་བྱ་བ་བྱས་ཟེར་དུས་བསྟན་པ་ལ་བྱ་བ་སངས་རྒྱས་ཀྱི་བསྟན་པ་ལ་ལུང་གི་བསྟན་པ་དང་རྟོགས་པའི་བསྟན་པ་གཉིས་རེད། ད་ལུང་གི་བསྟན་པ་དེ་ཚོ་སོ་སོ་གི་འོ་དེ་ནི་སོ་སོ་གི་འཛིན་པའམ་གཞན་ལ་སྨྲ་བར་བྱེད་པ། རྟོགས་པའི་བསྟན་པ་དང་སྒྲུབ་པ་ཉམས་སུ་ལེན་པ་ལ་སོགས་པ་དེ་འདྲ་གི་ད་སངས་རྒྱས་ཀྱི་བསྟན་པ་ལ་ཡ་བྱ་བ་བྱེད་སྟངས་དངོས་གནས་དེ་དེ་རེད་བ། དོན་དག་སོ་སོ་གི་རྒྱུད་ལ་ཡ་བསྟན་པ་རྒྱས་ཐབས་བྱེད་ཡ་དང་སངས་རྒྱས་ཀྱི་བསྟན་པ་ལ་ཡ་བྱ་བ་བྱེད་སྟངས་དངོས་གནས་དེ་དེ་རེད་བ། འོ་དེ། འོ་དེ་འདྲ་མ་བྱས་པ་བྱས། སོ་སོ་གི་རྒྱུད་ལ་སྐྱེ་ཐབས་མ་བྱས་པ་བྱས་ནས་ཕྱི་ལོགས་ལ་ཅིག་ཁང་པ་འདྲ་བོ་དང་མཆོད་རྟེན་འདྲ་བོ་དང་ལྷ་སྐུ་ཆེན་པོ་བཞེངས་བསྡད་པ་དེ་གི་སངས་རྒྱས་ལ་བསྟན་པ་ལ་དེ་ནི་ཅིག་བྱ་བ་བྱེད་ཀྱི་ཡོད་རེད་པས་ཟེར་ན། འོ་དེ་ནི་ཆ་རྐྱེན་ཙམ་ཆ་ཤས་ཙམ་ལ་འགྲོ་གི་ཡོད་རེད་མ་གཏོགས་སངས་རྒྱས་ཀྱི་བསྟན་པ་དངོས་ལ་ཡ་དེ་ནི་བྱ་བ་བྱེད་པར་འགྲོ་གི་མ་རེད། སངས་རྒྱས་ཀྱི་བསྟན་པ་ལ་བྱ་བ་བྱེད་པ་ལ་ལུང་གི་བསྟན་པ་དང་རྟོགས་པའི་བསྟན་པ་དང་སོ་སོ་གི་རྒྱུད་ལ་ཡ་ དེ་ནི་དང་པོ་དེ་སོ་སོ་གི་རྒྱུད་ལ་རྒྱས་ཐུབ་བྱེད། གཉིས་པ་དེ་ཨ་ནི་རིམ་པས་རིམ་པས་བྱས་གཞན་ལ་ཡ་དེ་ནི་འོ་དེ་ནི་སྤེལ་ཐུབ་བྱེད། འོ་ད་དེ་འདྲ་བྱས་པ་ཡིན་ན་སངས་བསྟན་པ་ལ་བྱ་བ་དངོས་གནས་དེ་ཆགས་དགོས་རེད། དེ་འདྲ་ཡ་བྱས་མི་འདུག་དབུལ་པོ་ཡི་བསམ་པ་མ་དེ་ནི་རྫོགས་མ་བྱས། དེ་ནི་དབུལ་པོ་དང་དེ་འདྲ་གི་ཅིག་དེ་འདྲ་གི་འོ་དེ་ནི་སློང་མོ་བ་དང་དེ་འདྲ་ལ་ཡ་ན་དེ་གཙོ་བོ་ཅིག་སོ་སོ་ལ་ཅིག་སློང་ས་ཡོང་བ་ལ་སོགས་པ་ད་དེ་འདྲ་བྱེད་པའི་སྐབས་ལ་ཁོ་ཚོ་གི་རེ་འདོད་དེ་ཡ་སོ་སོ་གི་དེ་ནི་གང་ཐུབ་བྱེད་མི་འདུག་ཨ། འཇིགས་ལ་མི་འཇིགས་མ་མཁྱེན་པ། ཡང་ཚེ་སྲོག་ལ་སོགས་པའི་དེ་ནི་ཁོ་འཇིགས་པ་ཡོད་དེ་ཉིད་ལ་སོགས་པ། འོ་ད་དེ་འདྲ་གི་འཇིགས་པ་འཇིགས་སྐྲག་སྡུག་བསྔལ་ལ་སོགས་པ་དེ་འདྲ་ཡོད་ཉིད་དེ་ཚོ་ལ་ཡིན་ན་དེ་ཚོ་གི་ཅིག་འཇིགས་པ་ལས་སེལ་ཡ་དང་འཇིགས་པ་ལས་སྐྱབས་ཡ་དང་སྡུག་བསྔལ་ལས་སྐྱབས་ཐུབ་ཡ་དེ་འདྲ་གི་ཐབས་ཤེས་ཡང་སོ་སོ་གི་བྱེད་ཡོད་རེད་པས་ཟེར་ན་དེ་འདྲ་ཡ་བྱེད་ཐུབ་མི་འདུག་འོ། ཉམ་ཐག་བདེ་མ་མཆིས་ན་བདག་འོ་དེ་ད་ཉམ་ཐག་པའི་སེམས་ཅན་ལ་སོགས་པ་དེ་ཚོ་ལ་ཡང་བདེ་སྐྱིད་སྤུ་རྩེ་ཙམ་ཡང་སོ་སོ་གི་སྒྲུབ་ཐུབ་མི་འདུག་མ་ཡི་མངལ་དུ་ཟུག་རྔུ་དང་། སྡུག་བསྔལ་འབའ་ཞིག་སྐྱེད་པར་ཟད། འོ་ད་དེ་རེད། ད་དེ་འདྲ་གི་ཅིག་བྱ་བ་བཟང་པོ་འདྲ་བོ་དང་བྱ་བ་རླབས་ཆེན་པོ་འདྲ་བོ་ད་ད་གི་གང་ལ་སོང་པའི་བྱ་བ་བཟང་པོ་བྱ་བ་རླབས་ཆེ་བ་ཞིག་གཞན་ལ་ཕན་ཐོགས་ཀྱི་བྱ་བ་གས་ཀུ་ཅི་བྱེད་ཐུབ་གི་མ་ཐུབ་མི་འདུག་ཨ། ཁྱེད་རང་སྐྱེ་ཡ་དང་མིའི་ལུས་རྟེན་ཅིག་སྐྱེས་ནས། ཅིག་བྱ་བ་བཟང་པོ་སྣ་གཅིག་གི་བྱེད་ཐུབ་མི་འདུག་ཨ། དེ་མེད་སོང་ཙང་མ་ཡི་མངལ་དུ་ཟུག་རྔུ་དང་། སྡུག་བསྔལ་འབའ་ཞིག་སྐྱེད་པར་ཟད། ཁྱེད་རང་དངོས་གནས་དྲང་གནས་ཅིག་མིའི་ལུས་རྟེན་ཐོབ་པ་དང་ཨ་མའི་མངལ་ལ་ཡ་ཨ་མའི་ཟླ་བ་9་དང་ཞག་པོ་10་ཙམ་ཙམ་དེ་འདྲ་ལ་མངལ་ལ་ཡ་ཁུར་ནས་ཨ་མའི་དཀའ་ལས་དང་ཨ་མའི་སྡུག་བསྔལ། ཁྱེད་རང་ཨ་མ་ལ་སྡུག་བསྔལ་བཟོ་མཁན་རང་སྐྱེ་འགྱོ་འགྲོ་གི་རེད་ཟེར་བ་ད་དོན་དག་དེ་སོང་འདི། མ་ཡི་མངལ་དུ་ཟུག་རྔུ་དང་སྡུག་བསྔལ་འབའ་ཞིག་སྐྱེད་པར་ཟད། ཁྱེད་རང་དངོས་གནས་དྲང་གནས་ཅིག་མི་གཅིག་སྐྱེ་བ་ལེན་ནས། དེའི་ནང་ནས་ཀྱང་དལ་འབྱོར་གྱི་མི་ལུས་ཅིག་ཐོབ་ནས། ཅིག་ད་ལས་ཀ་ཡག་ནི་སྣ་གཅིག་བྱས་མི་འདུག་གཞན་ལ་ཅིག་ཕན་ཐོགས་ལ་སོགས་པའི་དེ་འདྲ་གི་ལས་ཀ་ཅིག་བཟང་ང་དང་ཡག་པོ་ཅིག་དང་ཅིག་ཚེ་འདི་ཕྱི་གཉིས་ཀ་ལ་ཕན་ཐོགས་པའི་བྱ་བ་ནི་སྐད་ཀུ་ཅིག་བྱས་མི་འདུག་ད་ཁྱེད་རང་མི་ལ་སྐྱེ་ཡ་དང་ཨ་མ་ལ་སྡུག་བསྔལ་བཟོ་མཁན་རང་སྐྱེ་འགྱོ་རེད། མ་ཡི་མངལ་དུ་ཟུག་རྔུ་དང་སྡུག་བསྔལ་འབའ་ཞིག་སྐྱེད་པར་ཟད། བྱས་ཙང་ཨ་མའི་མངལ་ལ་ཡ་ས་དེ་འདྲ་ཅིག་ཨ་མའི་དཀའ་ལས་ག་འདྲ་ཅིག་འདུག་ཐ་ན་ཁོ་རང་གི་དེ་ནི་ཞི་ལ་དེ་ཚོ་ཚུན་ཆོད་ལ་ཡིན་ན་ཡང་དེ་ནི་ཁོ་འཛེམ་དོགས་བྱེད་ཀྱི་ཅིག་འདི་སོ་སོ་གི་གྲོད་ཁོག་ནང་ལ་ཡོད་པའི་ཕྲུ་གུ་དེ་ལ་གནོད་གི་རེད་ཟེར་ནས་ག་ཚོད་ཙམ་དཀའ་ལས་རྒྱག་དགོས་འདུག་ད་འགྲིག་གི་རེད། དེ་ག་རང་རེད། དེ་ནང་ལ་ཡོད་དེ་གང་ལ་སོ་སོ་གི་དེ་ནི་བདག་པོ་ཡག་པོ་ཅིག་རྒྱག་ཕྱི་ལོགས་ལ་མར་བཏོན་ཚར་དེ་གང་ལ་སོ་སོ་རང་མགོ་ཐོན་བསྡད་མཁན་ཅིག་ཡིན་པ་ཡིན་ན་ད་འགྲིག་གི་རེད་དེ། ཡང་ད་ལྟ་ཕྱོགས་གཅིག་ཡིན་ན་ཡང་མར་བཏོན་ཚར་དེ་གང་ལ་ཤ་རྡོག་རྡོག་རང་མགོ་ཁྱོན་ནས་མ་ཐོན་མཁན་ཅིག་རེད་འདུག་འོ་དེ་སོགས་གཉོར་སྐྱོང་ག་ཚོད་སུ་བྱེད་དགོས་འདུག་དཀའ་ལས་ག་ཚོད་སུ་བཟོ་དགོས་འདུག་ད་དོན་དག་ང་ཚོ། འོ་དེ་འདྲ་ཅིག་བྱེད་དགོས། མ་ཡི་མངལ་དུ་ཟུག་རྔུ་དང་སྡུག་བསྔལ་འབའ་ཞིག་སྐྱེད་པར་ཟད། དེ་ཡང་ཁྱེད་རང་དེ་ནི་མི་ལ་སྐྱེ་ཡ་དང་ཨ་མ་ལ་སྡུག་བསྔལ་སྤྲད་མཁན་རང་སྐྱེ་འགྱོ་འགྲོ་ཅིག་ཆགས་བསྡད་ཡོད་རེད། འོ་འདི་ལ་འགྲེལ་བ་རྒྱབ་སྟངས་གཅིག་དེ་རེད། ཨ་མ་ལ་སྡུག་བསྔལ་སྤྲད་མཁན་དང་ཨ་མ་ལ་སྡུག་བསྔལ་བཟོ་མཁན་འོ་དེ་འདྲ་གི་ཆེད་དུ་སྐྱེ་འགྱོ་འགྲོ་ཅིག་རེད། དེ་འདྲ་ཅིག་ཡང་གཅིག་བྱས་ན་སོ་སོ་ལ་གང་ལ་ཚུར་སྦྱར་ནས་ད་ཁྱེད་རང་དེ་ནས་ཅིག་མི་ལ་སྐྱེ་ཡ་དང་ཁྱེད་རང་ཅིག་མངལ་གྱི་གནས་སྐབས་ལ་ཡང་ཁྱེད་རང་སྡུག་བསྔལ་དང་དཀའ་ངལ་མང་པོ་ཅིག་ཡོད། སྐྱེ་བའི་གནས་སྐབས་ལ་ཡང་དེ་སྡུག་བསྔལ་དང་འོ་དེ་འདྲ་གི་ཅིག་སྐྱེ་བའི་སྡུག་བསྔལ་དང་ཅིག་འོ་དེ་མངལ་དུ་གནས་པའི་སྐབས་ལ་ཡིན་ན་རེད། དེ་ནི་ཕྱི་ལོགས་ལ་བཙའ་བཞིན་པའི་སྐབས་ལ་ཡིན་ན་དེ་འདྲ་གི་སྡུག་བསྔལ་འདྲ་མི་འདྲ་ཅིག་མྱོང་བ་ཡོད་རེད་བ། ཁྱེད་རང་ལ་སྡུག་བསྔལ་ཡོད་རེད་བ། འོ་དེ་འདྲའི་སྡུག་བསྔལ་མྱོང་མཁན་འདྲ་བོ་ཅིག་དེ་ཙམ་ལ་སྐྱེ་འགྱོ་འོ་དེ་འདྲ་ཅིག་རེད། ཨ་མ་ལ་སྦྱར་ཡ་གཅིག་དང་སོ་སོ་ལ་སྦྱར་ཡ་གཅིག་གཉིས་འོ་དེ་འདྲ་ཡོང་དགོས་ས་རེད། ད་དེ་གི་འགྲེལ་བ་དེ་དེ་ཚོ་ཀློག་པ་ཡིན་ན། སྔོན་ཆད་བདག་གིས་བཅོམ་ལྡན་འདས་ཀྱིས་མཆོད་པའི་དཀོན་མཆོག་གསུམ་མ་མཆོད་ཅིང་། བྱས་ཙང་དཀོན་མཆོག་གསུམ་ལ་མཆོད་པ་ལ་སོགས་པ་དེ་འདྲའི་སྐད་ཀུ་ཅིག་བྱས་མི་འདུག་སེམས་ཅན་རྣམས་དང་དེ་བཞིན་གཤེགས་པ་ལ་བསྙེན་བཀུར་བའི་དགའ་སྟོན་ཆེན་པོ་དེ་འདྲའི་ཡ་ཅང་བྱས་མི་འདུག་སྤང་གཉེན་གྱི་མདོ་ལས་ཚུལ་བཞིན་དུ་མ་བསྒྲུབས་པའི་བསྟན་པ་ལ་བྱ་བ་བྱས་མི་འདུག་བྱས་ཙང་བསྟན་པ་ལ་བྱས་ན་འདི་རེད། སྤང་གཉེན་སྤང་སྡུག་ཀུན་གཉིས་སྤངས་པ། ཨ་ནི་སྡུག་ཀུན་གཉིས་སྤངས་པ་ལ་ཡང་ཨ་ནི་ལམ་བདེན་དང་འགོག་བདེན་གཉིས་དང་འགོག་བདེན་དང་ལམ་བདེན་གཉིས་ཉམས་སུ་ལེན་པ་འོ་དེ་དགོས་གོ་ད། དེ་ནི་འདོར་ལེན་ཟེར་ཏེ་སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་གཉིས་འདོར་བའམ་སྤང་བར་བྱེད་པ། འགོག་བདེན་གཉིས་ལ་ཉམས་སུ་ལེན་པར་བྱེད་པ། འོ་ཚུལ་བཞིན་དུ་མ་བསྒྲུབས་པའི་བསྟན་པ་ལ་བྱ་བ་མ་བྱས་པ། དེ་བསྟན་པ་ལ་བྱ་བ་བྱས་ན་འདི་བྱེད་དགོས་འདུག་འོ་དེ་རེད། དེ་ནས་སེམས་ཅན་དབུལ་པོ་ཡི་བསམ་པ་རྫོགས་པར་མ་བྱས་པ་དང་། དགྲ་དང་ནད་སོགས་ཀྱི་འཇིགས་པ་ལ་མི་འཇིགས་པ་མ་མཁྱེན་པ་དང་། དེ་ནས་དགྲ་དང་དེ་ནས་འཇིགས་པ་ཡོད་དེ་ཉིད་དེ་ཚོ་འཇིགས་པ་སེལ་ཐུབ་ཡ་བྱེད་ནུས་མི་འདུག་སྡུག་བསྔལ་གྱིས་ཉམ་ཐག་པ་ལ་བདེ་བ་མ་མཁྱེན་པ། སྔོན་ཆད་བདག་གིས་དམ་པའི་སྤྱོད་པ་གང་ཡང་མ་བྱས་ཤིང་། བདག་མ་ཡི་མངལ་གྱི་ཟུག་རྔུ་དང་སྡུག་བསྔལ་འབའ་ཞིག་སྐྱེད་པར་ཟད་ཀྱི། གཞན་དོན་ཅི་ཡང་མ་བྱས་པའི་འགྱོད་པའོ། འོ་དེ། ད་དངོས་གནས་དྲང་གནས་ང་རང་གི་ཅིག་དེ་ཅིག་རང་གཞན་ལ་ཕན་པའི་བྱ་བ་སྣ་གཅིག་སྒྲུབ་ཐུབ་མི་འདུག་ད་ཕངས་པ་ལ། ད་དངོས་གནས་དྲང་གནས་ང་འདི་འདྲའི་འགྲོ་བ་ཅིག་སྐྱེས་ནས་ཨ་མའི་ སྔར་ལ་ཨ་མ་ལ་ཡང་སྡུག་བསྔལ་བཟོ་མཁན། སོ་སོ་ཡིན་ན་སྐྱེ་བའི་སྡུག་བསྔལ་བཟོ་མཁན་ཙམ་འདྲ་བོ་ཅིག་སྐྱེས་མྱོང་། དེ་འདྲའི་ཁྱད་མཚར་མ་ཅིག་རེད་བསྡད་ཤག་ད་དེ་དག་ཧ་ཅང་གི་འགྱོད་སེམས་ཆེན་པོ་རེད་ཤག་ད་དངོས་གནས་དྲང་ནས་སོ་སོ་འདི་འདྲའི་ལུས་རྟེན་ཅིག་སྐྱེས་ནས་ཅིག་བལྟས་ཚེ་སྔ་མ་ད་བཟོ་མ་ཐུབ་ནོ་བ་ལ་ད་ང་ཚོ་དེ་ཁོ་ཞེ་དྲག་ཞེ་དྲག་བྱེད་ཡ་ཡོད་མ་རེད། ད་ནས་བཟུང་སྟེ་འགོ་བརྩམས་ནས་ངེས་པར་དུ་ད་ལྟ་དང་མ་འོངས་པ་གི་ཐོག་ལ་ཡང་ཨ་ནི་སོ་སོ་ཅིག་མ་ནོར་བ་ཅིག་དང་སོ་སོ་གཟབ་གཟབ་བྱེད་ཀྱི་ཡིན་བསམ་པ་ནོ། འོ་དེ་ནི་ཅིག་ད་མོས་པའི་འབྲས་བུ་དེ་ལ་གཉིས་འདུག་ཨ། འོ་ད་དེ་འདྲ་གི་དེ་ནི་ཅིག་མང་པོ་ཅིག་དགག་ཕྱོགས་ནས་བསམ་བློ་བཏང་། སྒྲུབ་ཕྱོགས་ནས་བསམ་བློ་བཏང་། དེ་འདྲ་མང་པོ་ཅིག་བསམ་བློ་བཏང་སྟེ་ཨོ་ད་ཅང་མི་འདུག་ད་ངས་གཟབ་གཟབ་བྱེད་དགོས་འདུག་བསམ་པའི་ཨོ་སོ་སོ་གི་རྒྱུད་ལ་ཡ་དེ་ནི་ཅིག་འདོད་པ་འདྲ་བོ་དང་མོས་པ་འདྲ་བོ་དེ་འདྲ་ཤུགས་ཆེན་པོ་སླེབས་ཀྱི་རེད་བ། འོ་དེ་རེད། ཨ་ཡ། ད་དེ་ནི་མོས་པའི་འབྲས་བུ་དེ་ལ་གཉིས་འདུག་ཆོས་ལ་མོས་པ་གཏོང་མི་རིགས་པ་དང་དེའི་རྒྱུ་མཚན། དང་པོ་ཆོས་ལ་མོས་པ་གཏོང་མི་རིགས་པ། ད་དངོས་གནས་དྲང་ནས་ང་ཚོ་ཆོས་ལ་མོས་པའམ་འདུན་པ་དེ་ནམ་ཡང་དེ་ནི་ཉམས་ཅིག་གི་ཡོད་མ་རེད་ཟེར་བ། ད་དོན་དག་དེ་རེད། བདག་ནི་སྔོན་དང་ད་ལྟར་ཡང་། ཆོས་ལ་མོས་པ་དང་ཀར་ཆོས་ལ་མོས་དང་བྲལ་བ་ཡིས། ཕོངས་པ་འདི་འདྲ་བྱུང་བར་འགྱུར། སུ་ཞིག་ཆོས་ལ་མོས་པ་གཏོང་། ད་ང་ཚེ་རབས་སྔ་མ་རྣམས་སུ་ཡིན་ན་ཡང་རེད། ཨ་ནི་མི་ཚེ་འདི་གི་ནང་ལ་ད་ལྟ་ཡང་ཟེར་དུས་གང་མི་ཚེ་འདི་ལ་ཡིན་ན་ཡང་རེད། ཆོས་ལ་མོས་པ་དང་ཆོས་ལ་འདུན་པ་དང་ཆོས་ལ་ཡང་བརྩོན་པ་དང་བྲལ་བའི་ཕྱིར་ན། ཕོངས་པ་ཟེར་ན་སྡུག་བསྔལ་དང་དཀའ་ངལ་དང་རྙོག་དྲ་ཚང་མ་དེ་འོ་དེ་ལ་བརྟེན་ནས་ཡོང་དགོས་རེད། ཕོངས་པ་འདི་འདྲ་འབྱུང་བར་འགྱུར། སོ་སོ་གི་ཆོས་ཀྱི་ནང་གི་གང་བསླབ་བྱ་གསུངས་ཡོད་དེ་ལ་ཡང་སློབ་སྦྱོང་མ་བྱས། ཉམས་ལེན་མ་བྱས། དེ་ལ་བརྟེན་ནས་ཨ་ད་པས་སོ་སོ་ལ་ཡང་དེ་སྡུག་བསྔལ་དང་དཀའ་ངལ་ཚང་མ་དེ་ཡོང་གི་ཡོད་རེད། ཕོངས་པ་འདི་འདྲ་འབྱུང་བར་འགྱུར། ཕོངས་པ་ཟེར་ན་དཀའ་ངལ་དང་སྡུག་བསྔལ་དེ་ཚོ་ལ་ཟེར་དགོས་རེད་བ། སུ་ཞིག་ཆོས་ལ་མོས་པ་གཏོང་། འོ་དེ་འདྲ་ཡིན་སོང་ཙང་ད་དངོས་གནས་བྱས་པ་ཡིན་ན་ཅིག་བསམ་བློ་བཏང་ཤེས་མཁན་ཅིག་ཡིན་པ་ཡིན་ན་ད། གང་ཟག་སུ་འདྲ་ཅིག་ཡིན་པ་ཡིན་ན་ཆོས་ལ་འདོད་པ་དང་མོས་པ་དེ་ནམ་ཡང་བཏང་རྒྱུ་ཡོད་མ་རེད། ཆོས་ལ་མོས་པ་བྱེད་དགོས་རེད། ཆོས་ལ་འདོད་པ་བྱེད་དགོས་རེད། ཆོས་ལ་བརྩོན་འགྲུས་བྱེད་དགོས་ཀྱི་རེད་ཟེར་བ་ད། བདག་ནི་སྔོན་དང་ད་ལྟར་ཡང་། ངེས་ཤིང་ཡིད་ཆེས་པའི་སྒོ་ནས། དགེ་བའི་ཆོས་ལ་མོས་པ་དང་བྲལ་བ་ཡིས། ད་དང་འཁོར་བའི་རྒུད་པས་ཟིན་པས། བྱས་ཙང་འཁོར་བའི་སྡུག་བསྔལ་དཀའ་ངལ་རྙོག་དྲ་ཚང་མ་ཟིན་ཡོད་པའི་ཆ་ནས་སོ་སོ་ལ་དེ་སོ་སོ་གི་མྱོང་གི་ཡོད་པའི་ཆ་ནས་ཕོངས་པ་རེད། ཕོངས་པ་འདི་འདྲ་བྱུང་བར་གྱུར་ན། མཁས་པ་སུ་ཞིག་ཆོས་ལ་མོས་པ་གཏོང་། རྒུད་པ་ལས་ཐར་བར་འདོད་པས་ཆོས་ལ་མོས་པ་བསྐྱེད་པར་བྱའོ། སྡུག་བསྔལ་ལས་ཐར་བར་འདོད་མཁན་ཅིག་ཡིན་པ་ཡིན་ན། རྙོག་དྲ་ལས་ཐར་བར་འདོད་མཁན་ཅིག་ཡིན་པ་ཡིན་ན། དཀའ་ངལ་ལས་ཐར་བར་འདོད་མཁན་ཅིག་ཡིན་པ་ཡིན་ན། འོ་ད་ངེས་པར་དུ་ཆོས་ལ་མོས་པ་གཏོང་ཡ་ཡོད་མ་རེད། ངེས་པར་དུ་ཆོས་ལ་དེ་ནས་མོས་པ་ཆེན་པོ་སྐྱེ་དགོས་ཡོད་རེད། ཆོས་ལ་མོས་པ་ཤུགས་ཆེན་པོ་སླེབས་པ་ཡིན་ན་དེ་ལ་བརྟེན་ནས་ཆོས་ལ་བརྩོན་པའི་བརྩོན་འགྲུས་དེ་སླེབས་འོང་གི་ཡོད་རེད་བ། འོ་དེ་གསུང་གི་ཡོད་རེད། ད་གཉིས་པ་དེའི་རྒྱུ། དེ་ནི། གཉིས་པ་ནི་དེའི་རྒྱུ་མཚན་ནི། ད་དེའི་རྒྱུ་མཚན་ནི་ག་རེ་རེད་ལབ་པ་ཡིན་ན། ཆོས་ལ་མོས་པ་གཏོང་མི་རིགས་པའི་རྒྱུ་མཚན་ནི། དགེ་བའི་ཕྱོགས་ནི་ཐམས་ཅད་ཀྱི། རྩ་བ་མོས་པར་ཐུབ་པས་གསུངས། བྱས་ཙང་། དགེ་བའི་ཕྱོགས་ཐམས་ཅད་རང་རང་སོ་སོའི་རྒྱུད་ལ་ཡང་གོང་འཕེལ་དུ་འགྱུར་བ་དང་དགེ་བའི་ཕྱོགས་ལ་ཉམས་ལེན་ཡག་པོ་ཅིག་བྱུང་བ་གི་རྩ་བ་དེ་ག་རེ་ལ་ཐུག་གི་རེད་ཟེར་དུས་སྒང་ལ། དེ་ནི་མོས་པ་ལ་ཐུག་གི་རེད། རྩ་བ་མོས་པར་ཐུབ་པས་གསུངས། འོ་ད་དགེ་བའི་རྩ་བ་ཚང་མ་དགེ་བ་ག་འདྲ་ཡག་པོ་ཡོང་མིན་དེ། དགེ་བ་ལ་མོས་པ་བརྟན་པོ་ཡོད་མེད་ལ་ཐུག་གི་ཡོད་པ་ད་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་ཡོད་རེད། དེ་གི་རྩ་བ་དེ་ཡང་མོས་པ་ཡིན་ཟེར་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་ཡོད་རེད། དགེ་བའི་ཕྱོགས་ནི་ཐམས་ཅད་ཀྱི། རྩ་བ་མོས་པར་ཐུབ་པས་གསུངས། དགེ་བའི་ཕྱོགས་ཐམས་ཅད་ཀྱི་རྩ་བ་དེ་མོས་པ་ཡིན་པ་དེ་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་ཡོད་རེད། དགེ་བའི་ཕྱོགས་ནི་ཐམས་ཅད་ཀྱི་རྩ་བ། དགེ་བའི་ཆོས་ཇི་ལྟར་ངེས་པ་ལྟར། ཡིད་ཆེས་པས་མོས་པར་ཐུབ་པས་གསུངས་ཡོད་དེ། དེ་ལ་ཡིད་ཆེས་བྱེད་པའི་འོ་དེ་རེད། དེ་ག་བ་གསུངས་ཡོད་རེད་ཟེར། ཟླ་བ་སྒྲོན་མེའི་མདོ་གི་ནང་ལ་གསུངས་ཡོད་རེད། ད་མདོ་གི་ཚིག་དེ་འདི་ནང་ལ་དྲངས་མི་འདུག་འོ་ད་དེ་རེད། ད་གསུམ་པ་དེ་རེད། མོས་པའི་རྒྱུ་དེ་རེད། ད་མོས་པའི་རྒྱུ་དེ་ག་རེ་རེད་ཟེར་དུས་མོས་པ་སྐྱེ་བ་ལ་དེ་ལ་གཉིས་འདུག་བསྟན་པ་དང་བཤད་པ་ཟེར་མདོར་བསྟན་པ་རྒྱས་པར་བཤད་པ་གཉིས་སྒོ་ནས་བཤད་ཀྱི་འདུག་དང་པོ་ནི་དེ་ནི་མདོར་བསྟན་པ་དེ་ག་རེ་རེད་ཟེར་ན། དེ་ཡི་རྩ་བ་རྟག་ཏུ་ནི། རྣམ་སྨིན་འབྲས་བུ་བསྒོམས་པས་སོ། ད་ག་རེ་རེད་ཟེར་དུས་སྒང་ལ་དགེ་བའི་ཕྱོགས་ཐམས་ཅད་ཀྱི་རྩ་བ་དེ་མོས་པ་རེད་ལབ། ད་མོས་པ་དེ་གི་རྩ་བ་དེ་ག་རེ་རེད་ཟེར་དུས་སྒང་ལ། ད་མོས་པ་གི་རྩ་བ་དེ་ག་རེ་རེད་ཟེར་ན། ང་ཚོ་དགེ་བ་བྱེད་པ་ལ་བརྟེན་ནས་དགེ་བ་ལ་རྣམ་སྨིན་གྱི་འབྲས་བུ་ག་རེ་ག་རེ་ཡོང་བ་ཡོད་རེད། དེ་ལ་འབྲས་བུ་ག་རེ་ཡོད་རེད། ཕན་ཐོགས་ག་རེ་ཡོད་རེད། མི་དགེ་བ་བྱེད་པ་ཡིན་ན་དེ་ལ་བརྟེན་ནས་ཁོ་གི་ག་རེ་ཟ་འབྲས་བུ་དེ་ལ་ག་རེ་ག་རེ་ཡོང་གི་ཡོད་རེད། འོ་དེ་ཚོ་ལ་བསམ་བློ་བཏང་ཡ་དེ། དེ་ཚོ་གི་གནས་སྟངས་ཡག་པོ་ཤེས་ཡ་དེ་ གཙོ་བོ་རེད་གསུངས་པ་རེད། ད་དེ་ཡི་རྩ་བ་རྟག་ཏུ་ནི། དེ་ཡི་རྩ་བ་དགེ་བའི་ཕྱོགས་ཀྱི་རྩ་བ་དེ་མོས་པ་རེད། དེ་ནི་མོས་པ་དེ་ཡག་པོ་ཡོང་བ་ལ་ག་རེ་རེད་ཟེར་དུས་སྒང་ལ། བྱས་ཙང་དགེ་བ་དང་མི་དགེ་བའི་རྣམ་སྨིན་གྱི་འབྲས་བུ་ག་རེ་ག་རེ་ཡོད་མེད་ཀྱི་འོ་དེའི་སྐོར་ལ་ཡང་སོ་སོ་སློབ་སྦྱོང་དང་འབྲེལ་བའི་ཐོག་ནས་དེ་ལ་ཡང་བསམ་བློ་བཏང་དགོས་ཀྱི་རེད་ཟེར་བ་རེད་དེ། རྣམ་སྨིན་འབྲས་བུ་བསྒོམས་པས་སོ། འོ་དེ། ཆོས་ལ་མོས་པ་དེ་ཡང་རྩ་བ་རྟག་ཏུ་ནི། དགེ་མི་དགེ་ཡི་ལས་དང་རྣམ་སྨིན་གྱི་འབྲས་བུ་ལ་ཡིད་ཆེས་པ་བསྒོམས་པས་སོ། བྱས་ཙང་ང་ཚོ་ད་དོན་དག་འདི་ནང་ལ་ག་རེ་ལབ་དགོས་རེད་ཟེར་དུས། ཆོས་ལ་མོས་པ་བརྟན་པོ་ཡོང་བ་ལ་ཡང་ལས་རྒྱུ་འབྲས་ལ་ཡིད་ཆེས་དགོས་ཀྱི་ཡོད་རེད་ཟེར། ལས་རྒྱུ་འབྲས་ཀྱི་ཐོག་ལ་ཡང་སློབ་སྦྱོང་དགོས་ཀྱི་ཡོད་རེད། ཉམས་ལེན་དགོས་ཀྱི་ཡོད་རེད་གསུང་གི་ཡོད་རེད་དེ། ལས་རྒྱུ་འབྲས་ཐོག་ལ། འོ་དེ་རེད། ལས་འབྲས་ལ་ངེས་པ་ལེགས་པར་མ་རྙེད་ན། ཆོས་གང་ལ་ཡང་རྒྱལ་བ་དགྱེས་པའི་ངེས་པ་མི་རྙེད་པས། འདི་ལ་འབད་པར་བྱའོ། དེ་ད་དེ་རྒྱལ་ཚབ་རིན་པོ་ཆེ་གི་བསླབ་བྱ་དེ་དེ་རེད། ལས་རྒྱུ་འབྲས་ལ་ཡང་ཡིད་ཆེས་ཀྱི་དད་པ་ཡག་པོ་ཅིག་མ་རྙེད་པ་ཡིན་ན། ད་ཆོས་ག་འདྲ་ཅིག་ཅིག་སྒྲུབ་ཀྱི་ཡོད་ཟེར་ནས་ཅིག་ཅིག་བྱས་པ་ཡིན་ན་གཟུགས་བརྙན་ཙམ་མ་གཏོགས་སངས་རྒྱས་ཀྱི་ཐུགས་དགྱེས་པའི་ངེས་པ་དོན་གྱིས་ཨ་ནི་ཅིག་ཆོས་རྣམ་དག་ཅིག་ཆགས་ཀྱི་རེད་པས་ཟེར་ན་རྩ་བ་ཉིད་ནས་ཆགས་ཀྱི་ཡོད་མ་རེད། འོ་དེ་ཡིན་སོང་ཙང་ངེས་པར་དུ་ངས་སོ་སོ་གི་ལས་རྒྱུ་འབྲས་ལ་ཡང་ངེས་ཤེས་རྙེད་པ་ཅིག་དང་ངེས་པ་རྙེད་པ་ཅིག་འོ་དེ་འདྲའི་ཐོག་ལ་འབད་རྩོལ་ཆེན་པོ་བྱེད་དགོས་ཀྱི་ཡོད་རེད་གསུངས་པ་རེད། རྒྱལ་བ་དགྱེས་པའི་ངེས་པ་མི་རྙེད་པས། འདི་ལ་འབད་པར་བྱའོ། ལས་འབྲས་ཀྱི་ཚུལ་ལ་ཡང་ཨ་ནི་སློབ་སྦྱོང་དང་འབྲེལ་བའི་ཐོག་ནས་ཉམས་ལེན་བྱེད་དགོས་ཀྱི་ཡོད་རེད། དེ་རེད། ད་ང་ཚོ་ལམ་རིམ་དང་དེ་ཚོའི་ནང་ལ་དང་པོ་མགོ་ལ་ཡང་བཤེས་གཉེན་བསྟེན་ཚུལ་དེ་གསུངས། དེའི་འོག་དེ་ལ་དལ་འབྱོར་རྙེད་དཀའ་གསུངས། དེའི་འོག་དེ་ལ་འཆི་བ་མི་རྟག་གསུངས། ད་འཆི་བ་མི་རྟག་གི་འོག་དེ་ལ་དེ་ནི་ལས་རྒྱུ་འབྲས་དེ་གསུངས་དགོས་འདུག་བདེ་ལེགས་ཐམས་ཅད་ཀྱི་རྩ་བ། ལས་འབྲས་ལ་ཡིད་ཆེས་ཀྱི་དད་པ་སྦྱངས་པ་གསུངས་འདུག་བྱས་ཙང་བདེ་ལེགས་ཐམས་ཅད་ཀྱི་རྩ་བ་ཡིད་ཆེས་ཀྱི་དད་པ་སྐྱེས་པ་ལ། ག་རེ་ལ་ཡིད་ཆེས་ཀྱི་དད་པ་སྐྱེས་པ། ལས་འབྲས་ལ་ཡིད་ཆེས་ཀྱི་དད་པ་སྐྱེ་ཐབས་བྱེད་དགོས་ཡོད་རེད་གསུངས། བདེ་ལེགས་ཐམས་ཅད་ཀྱི་རྩ་བ་ཡིད་ཆེས་ཀྱི་དད་པ་སྐྱེས་པ། བསྟན་པ་ལ་འཇུག་པའི་སྒོ་སྐྱབས་འགྲོ་སྦྱངས་པ། སངས་རྒྱས་ཀྱི་བསྟན་པ་ལ་འཇུག་པའི་སྒོ་ག་རེ་རེད་ཟེར། སྐྱབས་འགྲོ། དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བའི་སྐྱབས་འགྲོ་ཉམས་ལེན་བྱེད་དགོས་ཡོད་རེད། ད་ཚེ་འདི་དང་ཕྱི་མ་ཐམས་ཅད་ཀྱི་བདེ་སྐྱིད་ཀྱི་རྩ་བ་ག་རེ་རེད་ཟེར་ཏེ། བདེ་ལེགས་ཐམས་ཅད་ཀྱི་རྩ་བ་དེ་ག་རེ་རེད། ལས་རྒྱུ་འབྲས་ལ་ཡིད་ཆེས་པའི་ཡིད་ཆེས་ཀྱི་དད་པ་དེ་རེད། དེ་འདྲ་གི་ཡིད་ཆེས་ཀྱི་དད་པ་དེ་སྐྱེ་ཐབས་བྱེད་དགོས་རེད། ལས་རྒྱུ་འབྲས་ལ་ཡིད་ཆེས་ཀྱི་དད་པ་སྐྱེ་བ་ལ་ལས་རྒྱུ་འབྲས་ཀྱི་ཚུལ་དེ་ལ་སློབ་སྦྱོང་བྱེད་དགོས་རེད། དེ་ལ་ཡིད་ཆེས་རྙེད་པ་ལ་དེ་ཇི་བཞིན་ཤེས་དགོས། དེ་ཇི་བཞིན་ཤེས་པ་ལ་དེ་ལ་སློབ་སྦྱོང་བྱེད་དགོས། འོ་དེ་རེད། ད་དེ་འོག་ཏུ་ལ་འདི་ནོ། ཁ་ཅིག་སྟོང་པ་ཉིད་ལ་ངེས་པ་རྙེད་པ་སྐད་ཟེར་ནས་ལས་འབྲས་ལ་མི་བརྩི་བ་ནི་སྟོང་པ་ཉིད་ཀྱི་གོ་བ་ཕྱིན་ཅི་ལོག་ཏུ་སོང་བ་ཡིན་ནོ་ཟེར། དེ་རེད། ཡང་ཁ་ཅིག་ཆོས་ཐམས་ཅད་སྟོང་པ་ཉིད་རེད་ཟེར། ད་ལེགས་པ་མ་ལེགས་པ་ག་རེ་ག་རེ་ཡིན་པ་ཡིན་ན་ད་དཔེ་སྟོང་པ་ཉིད་ལ་རོ་གཅིག་པ་ཡིན་སོང་ཙང་ད་ལེགས་པའི་ཆོས་དང་མ་ལེགས་པའི་ཆོས་ཟེར་ནས་ཞེ་དྲག་ཞེ་དྲག་འདི་བྱེད་ཡ་ཡོད་མ་རེད་ཟེར། འོ་ལས་འབྲས་ལ་ཡང་ཁྱད་གསོད་བྱེད་ཉེན་འདུག་ཟེར། འདི་སྟོང་པ་ཉིད་ལ་ངེས་པ་རྙེད་པ་སྐད། སྟོང་པ་ཉིད་ཀྱི་ཞེ་པོ་སྟོང་ཉིད་ཀྱི་ལྟ་བ་ལ་དཔེ་ང་ངེས་པ་རྙེད་པ་བྱུང་སོང་ཟེར། ད་ཅི་དཔེ་ཅིག་སྟོང་པ་ཉིད་ལ་ངེས་པ་རྙེད་པ། སྟོང་པ་ཉིད་ལ་ཡང་ངེས་ཤེས་རྣལ་མ་ཅིག་རྙེད་པ་ལ་རྙེད་ཡོང་པ་ཡིན་ན་ལས་འབྲས་ལ་ཡང་ཡིད་ཆེས་ཆེ་རུ་འགྲོ་དགོས་ཀྱི་ཡོད་རེད། ད་སྟོང་པ་ཉིད་ལ་ཡང་ཅིག་སོ་སོ་གི་ཅིག་སྒོམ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 ་ནས་ལས་འབྲས་ལ་ཡིད་ཆེས་ཆུང་རུ་ཆུང་རུ་འགྲོ་བཞག་པ་ཡིན་ན་སྟོང་ཉིད་ཀྱི་གོ་བ་ཕྱིན་ཅི་ལོག་ཏུ་ཆགས་འགྲོ་གི་ཡོད་རེད། འོ་དེ། སྟོང་པ་ཉིད་རེད་ཟེར་ནས་ཚང་མ་ལ་ཡ་ཅིག་ཡིད་བརྟན་མེད་པ་འགྲོ། ག་རེ་བྱས་ན་བྱས་ཆོག་ཆོག་འགྲོ་དེ་འདྲ་གི་བསམ་བློ་བཏང་བཞག་པ་ཡིན་ན། འོ་ད་དེ་དཔེ་སྟོང་ཉིད་ཀྱི་གོ་བ་ཕྱིན་ཅི་ལོག་ཆགས་འགྲོ་གི་ཡོད་རེད། ཁོ་གཉིས་ཐབས་ཤེས་གཅིག་ཕན་གཅིག་གྲོགས་ཟིན་བྱ་ཟིན་བྱེད་ཟེར་གི་འདུག་ད་ནི་གསང་སྔགས་ཀྱི་ཐོག་ལ་ནི་དེ་ལས་ཀྱང་། ཁོ་ཐབས་ཤེས་དབྱེར་མེད། ཐབས་ཤེས་ངོ་བོ་དབྱེར་མེད་པ། འོ་དེ་རེད་པ། ཁོ་ཐབས་ཤེས་ངོ་བོ་དབྱེར་མེད། ངོ་བོ་དབྱེར་མེད་ཟེར་ཏེ་ཁོ་གཉིས་ཁ་བྲལ་ཐབས་ཡོད་མ་རེད། གཅིག་གྲོགས་གཅིག་ཕན་གཅིག་གྲོགས། དེ་ཡང་དཔེ་དེ། ཐབས་ཁོ་གཉིས་ལྡོག་ཕྱོགས་ཀྱི་ཆ་ནས་མ་གཏོགས་ཐབས་དང་ཤེས་རབ་གཉིས་དེ། འོ་དེ་ནི་ལྡོག་ཕྱོགས་ཀྱི་ཆེ་བ་ཙམ། གསང་སྔགས་ཀྱི་ཐོག་ལ་དེ་རེད་ཀྱང་ཁོ་གཉིས་དེ་ལྡོག་ཕྱོགས་ཆེ་བ་ཙམ་དེ་ཐབས་ཤེས་གཉིས་དེ་ནི་ཡ་མ་བྲལ་བ་བྱས་ནས་འགྲོ་དགོས་འདུག་ད་ང་ཚོ་མདོ་ཕྱོགས་ནས་བཤད་པ་ཡིན་ན་ཐབས་དང་ཤེས་རབ་གཉིས་དེ་ཁོ་ལོགས་ཀ་ཡིན་པ་གང་ཞིག་ལ་ཁོ་གཉིས་ཕན་ཚུན་གཅིག་ཕན་གཅིག་གྲོགས་རེད། དཔེར་ན་བྱང་ཆུབ་ཀྱི་སེམས་དང་སྙིང་རྗེ་ཆེན་པོ་དེ་འདྲའི་གི་དཔེ་ཐོག་ལ་ཡང་སོ་སོ་ངེས་པ་རྙེད་པའི་ཐོག་ནས་དེའི་གི་ཐོག་ལ་ཡང་ཉམས་ལེན་ཤུགས་ཆེན་པོ་དེ་འདྲ་བྱེད་འོང་པའི་སྐབས་ལ་ཡང་མུ་སེར་གྱི་ལྟ་བའི་ཆ་ལ་ཡང་དཔེ་ཕན་ཐོགས་ཆེན་པོ་ཡོང་བས། ལྟ་བའི་ཆ་ལ་ཡང་ངེས་པ་རྙེད་ཡ་དང་ལྟ་བའི་ཆ་ལ་ཡང་དེ་ནས་ཡིད་ཆེས་རྙེད་པ་དང་འོ་དེ་འདྲའི་གི་ཐོག་ནས་ཕན་ཐོགས་རྒྱ་ཆེན་པོ་ཡོང་ཡ། ད་ལྟ་བའི་ཕྱོགས་ལ་ཡང་ཧ་ཅང་གི་དེ་ནས་སོ་སོ་ཡང་དེ་ལ་ཡང་དེ་ནས་དཔྱད་པ་བྱས་ནས་ལྟ་བའི་ཕྱོགས་ལ་ཡང་སྒོམ་ཡོང་དུས་སྒང་ལ་ཡང་ བྱང་ཆུབ་ཀྱི་སེམས་དང་སྙིང་རྗེ་དང་དེ་ཚོ་དཔེ་ཡང་དེ་ཚོ་ལ་ཡང་དཔེ་ཡིད་ཆེས་ཆེ་རུ་འགྲོ་ཡ། ངེས་པ་ཆེ་རུ་འགྲོ་ཡ། འོ་དེ་འདྲ་ཅིག་ཡོང་གི་ཡོད་རེད། ད་དེ་འདྲ་ཅིག་མ་ཡིན་ན་མགོན་པོ་ཀླུ་སྒྲུབ་ཀྱིས་གསུང་གི་མ་རེད། གང་ལ་སྟོང་པ་ཉིད་རུང་བ་དེ་ལ་ཐམས་ཅད་རུང་བ་ཡིན། གང་ལ་སྟོང་པ་ཉིད་མི་རུང་དེ་ལ་ཐམས་ཅད་རུང་བ་ཡིན། ཐམས་ཅད་རུང་བ་ཡིན། སྟོང་པ་ཉིད་ཡིན་སོང་ཙང་དེ་ལ་རྒྱུ་འབྲས་ཀྱི་རྣམ་གཞག་ལས་འབྲས་ཀྱི་རྣམ་གཞག་དགེ་སྡིག་གི་རྣམ་གཞག་འོ་དེ་ནི་འཁོར་བ་དང་མྱང་འདས་ཀྱི་རྣམ་གཞག་ཚང་མ་དེ་དེའི་ཆ་ནས་རུང་གི་ཡོད་རེད། སྟོང་པ་ཉིད་མ་ཡིན་ན་དེ་ཚོའི་རྣམ་གཞག་དེ་རུང་གི་མ་རེད་ཟེར་དུས་གང་། ད་ལྟ་འདིའི་སྐབས་ཀྱི་སྟོང་པ་ཟེར་དེ་སྟོང་པ་དེ་ག་རེ་གི་རྟེན་འབྲེལ་གྱི་ལྡོག་ཕྱོགས་ཀྱི་དོན་དག་དེ་རེད་བ། རྟེན་འབྲེལ་མ་ཡིན་པའི་ཆོས་ཅིག་ཡོད་སོང་པ་ཡིན་ན་དེ་ཁོ་རང་དབང་དུ་གྲུབ་འགྲོ། རང་དབང་དུ་གྲུབ་པ། གཞན་ལ་མ་ལྟོས་པའི་རང་དབང་དུ་གྲུབ་པ་ཟེར་དེ་རེད། ཨོ། རྟེན་འབྲེལ་མ་ཡིན་པའི་རང་དབང་དུ་གྲུབ་པ་ཟེར་དེ་འདྲ་ཅིག་ཆགས་འགྲོ་གི་རེད། རྟེན་འབྲེལ་མ་ཡིན་པའི་རང་དབང་དུ་གྲུབ་སོང་ན་གཞན་ལ་མ་ལྟོས་པ་ཆགས་འགྲོ་གི་རེད། གཞན་ལ་མ་ལྟོས་པ་ཆགས་སོང་ན་ཨ་ནི་རྒྱུ་དང་རྐྱེན་ལ་ཡང་མ་ལྟོས་པ་ཆགས་འགྲོ་གི་རེད། རྒྱུ་རྐྱེན་ལ་མ་ལྟོས་པ་ཆགས་སོང་པ་ཡིན་ན་ག་རེ་ཡིན་ན་འགྱུར་བ་བཏང་ཡ་མེད་པ་ཆགས་འགྲོ་གི་རེད། ཁོ་རང་ཆོས་ག་འདྲ་ཅིག་ཡིན་པ་ཡིན་ན་ཁོ་རང་ངོ་བོ་ད་ག་རང་ཁོ་རང་བཞིན་ད་ག་རང་མ་གཏོགས་ཁོ་ལ་འགྱུར་བ་བཏང་ཡ་མེད། ཡག་རིགས་བཏང་ཡ་མེད་པ་སྡུག་རིགས་བཏང་། དཔེར་ན་ང་ཚོ་ཁང་པ་འདྲ་བོ་ཡིན་པ་ཡིན་ན་ཡང་ཁོ་བཟོ་ཡ་ཁྱོན་ནས་མེད། ཁོ་ཁང་པ་དང་པོ་ཁང་པ་ཡིན་ན་ནི་ཡིན་ཡིན་པ། མ་ཡིན་ན་མ་ཡིན་ཤག་ཤག་འོ་དེ་འདྲ་ཅིག་མ་གཏོགས་རྒྱུ་དང་རྐྱེན་གྱི་བཅོས་ཡ་བཅོས་སུ་མེད་པ་ཆགས་འགྲོ་གི་རེད། ཨོ། བཅོས་མེད་ཀྱི་རང་བཞིན་ཆགས་འགྲོ་གི་རེད། ཁོ་སྟོང་པ་ཉིད་མ་ཡིན་ན་ཆོས་ག་འདྲ་ཅིག་ཡིན་པ་ཡིན་ན་ཁོ་སྟོང་པ་ཉིད་རེད་ཟེར་ནས་སྐད་ཆེན་པོ་ཅིག་བཤད་དགོས་ཡ་དེ་ད་ག་ཚོད་ཅིག་གྲུབ་མཐའ་འདྲ་བོ་སྒྲོ་བཏགས་ནས་གསུངས་བཞག་རྒྱུ་དེ་འདྲ་མ་རེད། དེ་དངོས་པོ་གནས་སྟངས་ཀྱི་ཐོག་ནས་ཆོས་ག་འདྲ་ཅིག་ཡིན་པ་ཡིན་ན་ཁོ་རང་བཞིན་གྱིས་སྟོང་པ་ཡིན་སོང་ཙང་གཞན་ལ་ལྟོས་པ་རེད། གཞན་ལ་ལྟོས་པ་ཡིན་སོང་ཙང་རྒྱུ་རྐྱེན་ལ་ལྟོས་པ་རེད། རྒྱུ་རྐྱེན་གཞན་ལ་ལྟོས་ན་བཅོས་མའི་རང་བཞིན་རེད། བཅོས་མའི་རང་བཞིན་ཡིན་པ་ཡིན་ན་དེ་ལ་ཡང་བཟོ་བཅོས་རྒྱག་ཡ་ཡོད་རེད། འོ་ད་དེ་འདྲ་ཅིག་གི་རྣམ་གཞག་ཡོང་གི། གལ་སྲིད་གཉིས་མེད་ཀྱི་དེ་འདྲ་གི་བཅོས་མའི་རང་བཞིན་མ་ཡིན་ན་བཅོས་མ་མ་ཡིན་པའི་རང་བཞིན་ཆགས་འགྲོ་གི། བཅོས་མ་མ་ཡིན་པའི་རང་བཞིན་ཆགས་སོང་པ་འགྱུར་བ་ཁྱོན་ནས་བཏང་ཡོད་མ་རེད། འགྱུར་བ་བཏང་མེད་ན་ང་ཚོ་དཀའ་ལས་བརྒྱབ་ནས་ཆོས་ཉམས་ལེན་བྱེད་ག་རེ་བྱས་པ་ཡིན་ན་གལ་དགོས་ཀྱི་ཆགས་ཡོད་མ་རེད། ཁོ་འདོད་ཆགས་འདོད་ཆགས་ཀྱི་ངོ་བོ་ལ་ག་དུས་ཡིན་ན་བསྡད་གི། ཁོང་ཁྲོ་ཁོང་ཁྲོ་ད་ག་རང་ཁོ་ལ་འགྱུར་བ་བཏང་ཡོད་མ་རེད། ཤུགས་ཆུང་རུ་བཏང་ཡ་འདྲ་བོ་དང་འོ་དེ་འདྲ་གི་སྐད་ཆ་དེ་ཡོད་མ་རེད། ཁོ་རྐྱེན་འཛོམས་འོང་ན་ཤུགས་ཆེ་རུ་འགྲོ་ཤག་ཁོ་མཐུན་རྐྱེན་མ་ཚོགས་ན་དེ་ནི་ཤུགས་ཆུང་རུ་འགྲོ་ཤག་དེ་འདྲ་དེ་ཡོད་རེད་པས། དེ་འདྲ་དེ་འོ་རྣམ་གཞག་དེ་ཆེ་ཡ་མེད་པ་ཆགས་འགྲོ་གི་ཡོད་རེད། འོ་དེ་འདྲ་ཅིག་ཡིན་སོང་ཙང་བྱས་ཙང་ང་ཚོ་དབང་པོ་རྣོན་པོ་ཡིན་པ་ཡིན་ན་བྱང་སེམས་དབང་པོ་རྣོན་པོ་དེ་དེ་འདྲ་ཡིན་པ་ཡིན་ན་དང་པོ་ཡང་དག་ཤེས་ཚུལ་སྔོན་བཏང་སྟེ་དོན་དུ་རྣམ་པར་ངེས་གྱུར་ནས། འོ་དེ་གསུངས་འདུག་དང་པོ་ལྟ་བ་སྔོན་ལ་ངེས་པ་བྱས། དེ་ནས་སྙིང་རྗེ་དང་བྱང་ཆུབ་ཀྱི་སེམས་དང་དེ་ཚོ་ལ་ཉམས་ལེན་ཕྱིས་སུ་ཐབས་ཀྱི་ཆ་ལ་ཉམས་ལེན་ཕྱིས་སུ་བྱེད་ཡོང་གི་འདུག་དེ་ཚོ་བྱེད་དགོས་དེ་ག་རེ། སྟོང་ཉིད་ལ་ངེས་ཤེས་ཏག་ཏག་ཅིག་རྙེད་པ་ཡིན། སྟོང་ཉིད་ལ་ཡང་དེ་ནི་དངོས་གནས་དགོངས་པ་ཕྱིན་ཅི་མ་ལོག་པ་ཅིག་སོ་སོ་ལ་བྱུང་། དེ་ནས་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་དེ་ཚོ་ངང་གིས་སྐྱེ་ཡ་དང་དེ་ལ་ཡང་དཔེ་ངེས་པ་དང་ཡིད་ཆེས་དང་ཧ་ཅང་གི་འོ་དེ་ནི་ཤུགས་ཆེན་པོ་སྐྱེ་ཐུབ་པ་འོ་དེ་འདྲ་ཅིག་ཡོང་གི་ཡོད་རེད། མ་གཏོགས་དེ་ནི་སྟོང་པ་ཉིད་ཀྱི་ཅིག་གོ་བ་ཡོད་ཟེར་ནས་དེ་ནི་ལས་རྒྱུ་འབྲས་ལ་ཁྱད་གསོད་བྱེད་མཁན་དེ་འདྲ་ཅིག་ཡོང་པ་ཡིན་ན་ལས་འབྲས་ལ་རྩིས་སྟངས་ཁྱོན་ནས་མེད་མཁན་ཅིག་ཆགས་སོང་པ་ཡིན་ན་སྟོང་པ་ཉིད་ཀྱི་གོ་བ་ཕྱིན་ཅི་ལོག་ཆགས་འགྲོ་གི་ཡོད་རེད། སྟོང་པ་ཉིད་གོ་བ་དངོས་གནས་དེ་རག་ཡོད་མ་རེད་སོ། དེ་འདི་ཁ་ཅིག་སྟོང་པ་ཉིད་ལ་ངེས་པ་རྙེད་པ་སྐད་ཟེར་ནས། སྐད་ཟེར་ན་ང་སྟོང་པ་ཉིད་ལ་ངེས་པ་རྙེད་སོང་ཟེར་ནས་ཁོ་རང་གི་ཧམ་པ་གི་ཐོག་ནས་དེ་འདྲ་གི་ཅིག་འོ་དེ་ནི་མངོན་པའི་ང་རྒྱལ་ལ་སོགས་པ་དེ་འདྲ་གི་ཐོག་ནས། སྐད་ཆ་དེ་བཤད་ནས། ལས་འབྲས་ལ་མི་བརྩི་བ་ནི། ལས་རྒྱུ་འབྲས་ལ་ཁྱོན་ནས་རྩིས་སྟངས་བྱེད་དགོས་མ་རེད། དཔེར་ན་ང་ཚོ་གསང་སྔགས་ཉམས་ལེན་བྱེད་མཁན་ཅིག་ཡིན་པ་ན་ག་རེ་བྱས་ན་བྱེད་ཆོག་མཁན་འདྲ་བོ་ཅིག་བསམ་བློ་བཏང་དགོས་འདུག་དེ། སྤྱོད་པ་ཡིན་ན་ག་རེ་བྱས་ན་བྱེད་ཆོག་ཆོག་ག་རེ་ཟ་ན་ག་རེ་བྱས་ན་བྱེད་ཆོག་ཆོག་དཔེ་ངོ་ཚ་ཁྲེལ་གཞུང་ཁྱོན་ནས་འཛིན་མི་དགོས་མཁན་འདྲ་བོ་ཅིག་འོ་དེ་འདྲ་ཅིག་བརྩིས་ཡོང་གི་འདུག་ཅིག་ཆོབ་ཐོ་ཉོབ་ཐོ་འདྲ་བོ་ཅིག་བྱས་པ་ཡིན་ན་ཧ་མ་མ་ཁོ་གྲུབ་ཐོབ་ནང་བཞིན་ཅིག་རེད་ཟེར་ནས་དཔེ་མིང་ཁོ་རང་ལ་ཅིག་དེ་འདྲ་དངོས་གནས་བྱས་ན་དེ་འདྲ་མ་རེད་བ། ཁོ་དངོས་གནས་དོན་དམ་པའི་གསང་སྔགས་ཉམས་ལེན་ཅིག་ཡིན་པ་ཡིན་ན། ང་ཚོ་ལས་ཀྱང་ཁོ་ཚོ་བརྒྱ་འགྱུར་སྟོང་འགྱུར་གྱི་ཁོ་ག་རེ་ཡིན་ན་འདུལ་ཁྲིམས་ལ་སོགས་པ་དེ་ཚོ་ཚང་མ་དང་གཙང་མ་སྲུང་དགོས་ཀྱི་ཡོད་རེད། མ་གཏོགས་གང་བྱུང་མང་བྱུང་དེ་འདྲ་བྱེད་མཁན་ཅིག་ལ་ང་ཚོ་སྤྱི་ཚོགས་ནང་ལ་དེ་འདྲ་ཅིག་གི་ངོས་འཛིན་བྱེད་ཡ་འོ་དེ་འདྲ་ཡོང་གི་འདུག་ཁོ་གསང་ཞིང་སྦས་པའི་ཚུལ་གྱིས་འགྲུབ་པ་ཟེར། ཡང་ངས་གསང་སྔགས་ཉམས་ལེན་ང་གསང་སྔགས་ཉམས་ལེན་པ་ཡིན་ཟེར་དེ་འདྲ་གི་དཔེ་བརྗོད་ནས་མངོན་སུམ་དོད་པོ་ཡོང་ཆོག་གི་ཡོད་མ་རེད་བ་ཡ། ཁོ་རང་མིང་ཁོ་རང་ལ་གསང་སྔགས་ཟེར་གི་འདུག་འོ་དེ་རེད་ད། ཡ་ད་འགྲིག་འདུག་སྐད་ཟེར་ནས་ལས་འབྲས་ལ་མི་བརྩི་བ་ནི་སྟོང་པ་ཉིད་ཀྱི་གོ་བ་ཕྱིན་ཅི་ལོག་ཏུ་སོང་བ་ཡིན་ནོ། སྟོང་ཉིད་གོ་བ་རྣལ་མ་ཁྱོན་ནས་ཆགས་ཡོད་མ་རེད། སྟོང་ཉིད་ཀྱི་གོ་བ་ཕྱིན་ཅི་ལོག་ཏུ་ཆགས་འགྲོ། སྟོང་ཉིད་ལ་གོ་བ་རྣལ་མ་ཅིག་བྱུང་བ་ན་ལས་འབྲས་ལ་དཔེ་ངེས་པ་ཟབ་ཏུ་འགྲོ་གི་ཡོད་རེད། ད་དེ་དངོས་གནས་དྲང་གནས་དཔེ་བླ་མ་ཚོ་གསུངས། བླ་མ་ཚང་མས་དེ་ནས་གསུང་གི་ནང་ལོགས་ལ་དེ་འདྲ་ཡོང་གི་ཡོད་རེད་བ། འོ་དེ་ནི། རྗེ་མི་ཕམ་གྱི་ད་ལྟ་དེ་ག་རེ་ཟ། གསུང་ག་རེ་ད་དེ་འོ་དེ་ཚོའི་ནང་ལ་ལས་འདུག་ཡ། སྟོང་ཉིད་ལ་ངེས་པ་ཇི་ཙམ་ དཔེ་ཟབ་རིང་འགྲོ་བ་དེ་ཚོ་གི་ལས་རྒྱུ་འབྲས་ལ་དེ་ནི་ཁོ་ཡིད་ཆེས་ཆེ་རེ་དང་དེ་ལ་ཡང་ངེས་པ་ཤུགས་ཆེ་རེ་འགྲོ་གི་རེད་ཟེར། འོ་དེ་འདྲ་གསུངས་ས། འོ་དེ་འདྲ་ཡོང་གི་ཡོད་རེད། འོ་ད་དེ་ནང་བཞིན་གྱི་དེ་ནི་ཚང་མའི་ནང་ལོགས་ལ་ད་དེ་ཡོང་གི་ཡོད་རེད་བ། འོ་ཡ། ད་དེ་རེད། ད་དེ་ནས་རྒྱས་པར་བཤད་པ་དེ་ལ་གསུམ་འདུག་འདྲེས་མའི་ལས་འབྲས་བསམ་པ་དང་། གཅིག་ཏུ་དཀར་བའི་ལས་འབྲས་བསམ། འདྲེས་མ་ཟེར་ན་དཀར་ནག་ནི་དཀར་པོའི་ལས་དང་དགེ་བའི་ལས་དང་མི་དགེ་བའི་ལས་གཉིས་འདྲེས་མའི་ལས། འོ་དེ་བསམ་པ་ཟེར་དེ་རེད། དེ་ནས་གཅིག་ཏུ་དཀར་བའི་ལས་འབྲས་བསམ་པ། དེ་ནས་གནག་པའི་ལས་འབྲས་བསམ་པ། ད་ལས་འབྲས་ལ་བསམ་བློ་བཏང་བ་འདི་གང་ལ་བྱས་ཙང་དཀར་ནག་འདྲེས་མའི། དཀར་ནག་འདྲེས་མའི་ལས་ཀྱི་རྣམ་སྨིན་བསམ་པ། མཐའ་གཅིག་ཏུ་དཀར་པོའི་ལས་ཀྱི་རྣམ་སྨིན་བསམ་པ། ནག་པོའི་ལས་ཀྱི་རྣམ་སྨིན་བསམ་པ་ཟེར་དེ་རེད། ད་འདྲེས་མའི་ལས་འབྲས་བསམ་པ། འོ་ལགས་སོ། ཡ། ད་ག་རེ་འདུག་ཟེར་དུས་གང་། རྒན་ལགས་ལ་འཚམས་འདྲི་ཞུ། ཨོ་ལགས་སོ། རྣམ་པ་ཚོ་ཚང་མ་ལ་འཚམས་འདྲི་ཡོད། ཨ་ནི་ལམ་བདེན་དངོས་པོ་ཡི། ལམ་བདེན་དངོས་པོ་ཡི་རྒྱུ་བྱས་ནས། དེ་ཡི་འབྲས་བུ་འགོག་བདེན་རྟག་པ་ཇི་ལྟར་ཐོབ་ཀྱི་ཡོད་དམ། ཨ་ལས། ལམ་བདེན་དངོས་པོ་ཡི་རྒྱུ་བྱས་ནས་དེ་ཡི་འབྲས་བུ་འགོག་བདེན་རྟག་པ་ཇི་ལྟར་ཐོབ་ཀྱི་ཡོད་དམ། ཐུགས་རྗེ་ཆེ། དེ་མ་གཏོགས་གང་མ་དེ་རེད་འདུག་ཨ་ལས་ལགས་སོ། ཨོ་དེ་རེད། ད་དེ་ཡོང་དགོས་རེད། དེ་ག་རེ་ཟ། དོགས་པ་དེ་དེ་ད་ག་རང་། ཡིན་ན་ཡང་ལམ་བདེན་གྱི་རྒྱུ་བྱས་པ་ལ་བརྟེན་ནས་འབྲས་བུ་འགོག་བདེན་ཐོབ་ཀྱི་རེད་ཟེར་ཡག་དེ་གི་རྒྱུ་འབྲས་དེ་རྒྱུ་འབྲས་བཏགས་པ་བ་བཞག་དགོས་ཀྱི་ཡོད་རེད། རྒྱུ་འབྲས་མཚན་ཉིད་པ་བཞག་གི་ཡོད་མ་རེད། ལམ་བདེན་སྒོམ་སྟོབས་ཀྱིས་འགོག་བདེན་དེ་ཐོབ་ཀྱི་ཡོད་སོང་ཙང་ཁོ་ལམ་བདེན་ལ་བརྟེན་ནས་ག་རེ་ཟ། ལམ་བདེན་སྒོམ་སྟོབས་ཀྱིས་འབྲས་བུ་འགོག་ག་རེ་ཟ། འགོག་བདེན་དེ་ཐོབ་ཀྱི་ཡོད་སོང་ཙང་རྒྱུ་ལམ་བདེན་སྒོམ་པ་ལ་བརྟེན་ནས་འབྲས་བུ་འགོག་བདེན་ཐོབ་ཟེར་ནས་རྒྱུ་འབྲས་ཀྱི་མིང་བཏགས་པ་ཙམ་རེད་མ་གཏོགས་རྒྱུ་འབྲས་མཚན་ཉིད་པ་ཆོག་ཆགས་ཀྱི་མ་རེད། རེད་སོང་། འགོག་བདེན་དང་ལམ་བདེན། དངོས་གནས་བྱས་ན་ལམ་བདེན་སྒོམ་སྟོབས་ཀྱིས་འགོག་བདེན་ཐོབ་ཟེར། འོ་དེ་འདྲ་ཅིག་ད་སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་གཉིས་ལྟ་བུ་ཡིན་ན་ད་དོན་དུ་རྒྱུ་འབྲས་དོན་གྱི་རིམ་པ་དངོས་གནས་དུ་ཆགས་འདུག་ག་རེ་ཟེར་དུས་གང་ལ་ཀུན་འབྱུང་ལས་དང་ཉོན་མོངས་གཉིས་པོ་ལ་བརྟེན་ནས་འབྲས་བུ་དེ་ནས་སྡུག་བསྔལ་དུ་སྐྱེ་གི་ཡོད་རེད། དེ་ད་ག་རང་རྒྱུ་འབྲས་མཚན་ཉིད་པ་ཆགས་ཀྱི་ཡོད་རེད། ད་བདེན་པ་ཕྱི་མ་གཉིས་དེ་ལ་ཡང་ང་ཚོ་ནམ་རྒྱུན་ནས་རྒྱུ་འབྲས་དོན་གྱི་རིམ་པ་བཤད་འོང་དུས་གང་ལ་ཡང་ཀུན་འབྱུང་བདེན་པ་སྔོན། དེ་ནས་སྡུག་བསྔལ་བདེན་པ་གཉིས་པ་བྱས། ལམ་བདེན་གསུམ་པ་འགོག་བདེན་བཞི་པ་ལ་སོགས་པ་དེ་དེ་རྒྱུ་འབྲས་དོན་གྱི་རིམ་པ་ཡིན་ཟེར། ཐ་མ་གཉིས་པོ་དེ་ལ་ཡང་རྒྱུ་འབྲས་ཟེར་ནས་མིང་བཏགས་པ་ཙམ་དེ་མིང་བཏགས་པ་ག་རེ་རེད་ཟེར་ཁོ། ག་རེ་ཟེར་དེ་ལམ་བདེན་གྱི་སྟོབས་ཀྱིས་འགོག་བདེན་དེ་ཐོབ་དགོས་ཚུལ། འགོག་བདེན་ཟེར་དེ་ལམ་བདེན་སྒོམ་སྟོབས་ལ་བརྟེན་ནས་ཐོབ་དགོས་ཀྱི་ཡོད་སོང་ཙང་། འོ་ཁོ་འབྲས་བུ་འབྱུང་སྟངས་ཀྱི་རིམ་པ་དང་མཐུན་པ་འདྲ་བོ་ཅིག་གི་ཐོག་ནས་ཁོ་ལ་ཡང་རྒྱུ་འབྲས་ཀྱི་མིང་བཏགས་ཙམ་རེད་མ་གཏོགས་རྒྱུ་འབྲས་བཏགས་པ་བ་རེད། འོ་དེ་ནི་རྒྱུ་འབྲས་མཚན་ཉིད་པ་མ་རེད། འོ་དེའི་ཆ་ནས་ཁོ་ག་རེ་ཟེར་འགོག་བདེན་རྟག་པ་ཡིན་པ་ཡིན་ན་ཡང་ཁོ་རྟག་པ་ཡིན་ན་ཡང་ཁོ་དེ་གི་ལམ་བདེན་གྱི་སྟོབས་ཀྱིས་ཐོབ་དགོས་ཀྱི་ཡོད་སོང་ཙང་འོ་དེ་ལ་ཡང་དེ་ནི་ལམ་བདེན་གྱི་འབྲས་བུ་ཟེར་ནས་མིང་བཏགས་པ་ཙམ་རེད། འོ་དེ་འདྲ་ཅིག་རེད། ད་ང་ནམ་རྒྱུན་ང་ཚོ་གི་སྡུག་བསྔལ་བདེན་པ་སྔོན་ལ་སོང་། ཀུན་འབྱུང་བདེན་པ་གཉིས་པ་ལ་སོང་། འགོག་བདེན་གསུམ་པ་ལ་སོང་། ལམ་བདེན་བཞི་པ་ལ་སོང་། དེ་ལམ་ཉམས་ལེན་གྱི་རིམ་པའི་དབང་དུ་བྱས་ནས་འོ་ཁོ་གསུངས་པ་རེད། འོ་དེ་འདྲ་གི་ཁྱད་པར་དེ། ད་མདོར་བསྡུས་བཞག་པ་ཡིན་ན་ངས་དེ་མང་པོ་ཞིག་འཁྲུལ་བསྡད་འདུག་གི་དེ་འདྲ་རེད། དོན་དག་ག་རེ་རེད་ཟེར་དུས་གང་ལ། ལམ་བདེན་ལ་བརྟེན་ནས་འབྲས་བུ་འདི་ནི་འགོག་བདེན་ཐོབ་དགོས་རེད་ཟེར་ནས་དེ་ལ་རྒྱུ་འབྲས་ཀྱི་ཐ་སྙད་བཏགས་ས་མང་པོ་ཡོད་རེད། རྒྱུ་ལམ་བདེན་སྒོམ་པ་ལ་བརྟེན་ནས་འབྲས་བུ་འགོག་བདེན་ཐོབ་ཟེར། ཡིན་ན་ཡང་དེའི་རྒྱུ་འབྲས་ཟེར་དེ་མིང་བཏགས་པ་ཙམ་རེད་མ་གཏོགས་རྒྱུ་འབྲས་མཚན་ཉིད་པ་མ་ཡིན་པ་འོ་དེ་བསམ་བློ་བཏང་བཞག་ན་འགྲིག་གི་ཡོད་རེད། ཡང་། ད་འདྲེས་མའི་ལས་བསམ་པ་དེ་ལ་ག་རེ་འདུག་ཟེར་དུས་གང་ལ། སྡུག་བསྔལ་ཡིད་མི་ག་རེ་ཟ། སྡུག་བསྔལ་ཡིད་མི་བདེ་བ་དང་། འཇིགས་པ་རྣམ་པ་སྣ་ཚོགས་དང་། འདོད་པ་རྣམས་དང་བྲལ་བ་ནི། སྡིག་པ་སྤྱོད་ལས་བྱུང་བར་འགྱུར། ད་དེ་གསལ་བོ་འདུག་ང་ཚོ་ལ་དེ་ནས་སྡུག་བསྔལ་འདྲ་མི་འདྲ་མྱོང་ཡ་དང་། སོ་སོ་གི་སེམས་པ་མ་བདེ་བ་དང་སེམས་པ་མ་སྐྱིད་པ་དང་། འོ་སེམས་ལ་ཡང་བདེ་སྐྱིད་མེད་པ་དེ་ཚོ་ཚང་མ་དང་། དེ་ནས་འཇིགས་སྣང་། དེ་ནས་འདི་འཇིགས་པ་རྣམ་པ་སྣ་ཚོགས། ད་འཇིགས་སྐྲག་ཕྱི་ལོགས་ཀྱི་དགྲ་དང་དེ་འདྲ་གི་ཡིན་པ་ཡིན་ན་རེད། ད་སོ་སོ་གི་བསམ་བློ་བཏང་ཕྱོགས་ཀྱི་ཐོག་ནས་འཇིགས་སྐྲག་འདྲ་མི་འདྲ་དེ་འདྲ་གི་རྣམ་པ་སྣ་ཚོགས་སུ་སྐྱེས་པ་དེ་འདྲ་དང་། དེ་ནས་སོ་སོ་ལ་ཡང་དེ་གང་འདོད་བྱ་ཡོད་པ་དེ་ཏག་ཏག་ཅིག་མ་ཐོབ་པ་ཅིག་མི་འདོད་པ་ཐོག་ཏུ་བབས། འདོད་པ་དེ་ནས་བཙལ་ཀྱང་མ་རྙེད་པ། འོ་དེ་ནས་འདོད་པ་རྣམས་དང་བྲལ་བ་ནི། ད་ག་ནང་བཞིན་གྱི་སོ་སོ་གཉེན་ཉེ་ཚན་དང་བྲལ་འདོད་ཡོད་མ་རེད། ད་དེ་དང་བྲལ་འགྲོ་གི། ཕ་མ་དང་བྲལ་འདོད་ཡོད་མ་རེད། བྲལ་འགྲོ་གི། ནོར་ལོངས་སྤྱོད་དང་བྲལ་འདོད་ཡོད་མ་རེད། ད་བྲལ་འགྲོ་གི་འདུག་ཨ། དེ་ཚོ་ཚང་མ་དེ་ཡང་གཙོ་བོ་ག་རེ་ལ་བརྟེན་ནས་ཡོང་དགོས་རེད། སྡིག་པ་སྤྱོད་ལས་བྱུང་བར་འགྱུར། སོ་སོའི་སྡིག་པའི་ལས་འདྲ་མི་འདྲ་མང་པོ་བསགས། དགེ་བའི་ལས་མ་བསྒྲུབས། སྡིག་པའི་ལས་འདྲ་མི་འདྲ་བསགས་པ་ལ་བརྟེན་ནས་ད་ ད་དེ་འདྲ་གི་དཀའ་ངལ་དང་སྡུག་བསྔལ་ཚང་མ་དེ་དེ་ལ་བརྟེན་ནས་བྱུང་གི་ཡོད་རེད་ཟེར། དེ་ཡག་པོ་འདུག་སྡུག་བསྔལ་ཡིད་མི་བདེ་བ་དང་། འཇིགས་པ་རྣམ་པ་སྣ་ཚོགས་དང་། འདོད་པ་རྣམས་དང་བྲལ་བ་ནི། སྡིག་པ་སྤྱོད་ལས་བྱུང་བར་འགྱུར། སྡིག་པ་འདྲ་མི་འདྲ་བྱས་པ་ལ་བརྟེན་ནས་དེའི་གི་འབྲས་བུ་དེ་ལ་དེ་འདྲ་གི་དཀའ་ངལ་དང་སྡུག་བསྔལ་ཚང་མ་དེ་དེ་ལ་བརྟེན་ནས་ཡོང་གི་ཡོད་རེད་ཟེར། འོ་ད་དེ། དེ་ནས་ནག་པོ་ལས་ཀྱི་འབྲས་བུ་བསམ་པ་དེ་རེད་དོ། འགྲོ་བ་རྣམས་སུ་ལུས་ཀྱི་སྡུག་བསྔལ་དང་། སེམས་ཀྱི་ཚོར་བ་ཡིད་མི་བདེ་བ་དང་། མི་དང་མི་མ་ཡིན་ལ་སོགས་པའི་དེ་ནི་འཇིགས་པ་རྣམ་པ་སྣ་ཚོགས་དང་། མཛའ་བཤེས་དང་ལོངས་སྤྱོད་སོགས་འདོད་པ་རྣམས་དང་བྲལ་བ་ནི་རྒྱུ་སྡིག་པ་ལས་འབྱུང་བར་གྱུར་པས་སྡིག་པ་སྤོང་བ་ལ་འབད་པར་བྱ། འོ་དེ་ནི་དེ་འདྲའི་དོན་དག་མི་འདོད་པའི་དཀའ་ངལ་སྡུག་བསྔལ་ཚང་མ་དེ་སྡིག་པ་ལ་བརྟེན་ནས་བྱུང་གི་ཡོད་སོང་ཙང་སོ་སོ་འོ་དེ་ནི་དེ་འདྲའི་དཀའ་ངལ་དང་འཇིགས་སྐྲག་ལ་སོགས་པའི་རྒྱུ་ཡི་གཙོ་བོ་སྡིག་པ་དེ་སྤང་དགོས་ཀྱི་ཡོད་རེད། དེ་ལ་འབད་པ་བྱེད་དགོས་རེད། བརྩོན་འགྲུས་བསྐྱེད་དགོས་རེད། ད་དེ་འོག་ཏུ། ཡིད་ལ་བསམ་པའི་དགེ་བྱས་པས། གང་དང་གང་དུ་འགྲོ་འགྱུར་བ། དེ་དང་དེ་ནི་བསོད་ནམས་དེས། ཨོ་སོ་སོ་གི་སེམས་ལ་ཡང་དེ་ནས་དགེ་བའི་ཕྱོགས་ལ་བསམ་བློ་བཏང་གཅིག་གཅིག་གིས་སོ་སོ་གི་དེ་ནས་གང་ཐུབ་ཅི་ཐུབ་ཀྱི་ཐོག་ནས་དགེ་བ་བྱས་པ་ཡིན་ན་ཟེར། དེ་འདྲའི་གང་ཟག་དེ་གང་དང་གནས་གང་དང་གང་དུ་གང་ཟག་དེ་འགྲོ་བར་གྱུར་པ། དེ་དང་དེར་ནི་བསོད་ནམས་དེ་གི་སྟོབས་ཀྱིས། བསོད་ནམས་དེས་ཟེར་ཏེ་བྱེད་སྒྲ་བརྒྱབ་འདུག་འབྲས་བུ་ཡོན་གྱིས་ངོམས་མཆོད་འགྱུར། འོ་དེ་གི་འབྲས་བུ་དེ་ལ་ཡང་སོ་སོ་གང་འདོད་པའི་བདེ་བ་ཐོབ་ཀྱི་རེད། མི་དང་མི་མ་ཡིན་གྱི་སོ་སོ་ལ་འཇིགས་སྐྲག་དང་སྡུག་བསྔལ་དེ་འདྲ་ཡོང་གི་མ་རེད། འོ་དེ་གསུང་དགོས། འབྲས་བུ་ཡོན་ཏན་གྱིས་ངོམས་མཆོད་དེ་རེད་མ་རེད། འབྲས་བུ་ཡོན་ཏན་ངོམས་མཆོད་འགྱུར། འོ་དེ་རེད། ད་སྡིག་པ་བྱས་པ་བདེ་འདོད་ཀྱང་། སོ་སོ་ཅིག་འདོད་པ་དེ་ག་རེ་བདེ་བ་འདོད་པ་གང་ཞིག་ལ། བྱེད་ཡ་དེ་སྡིག་པ་རྐྱང་རྐྱང་བྱས་བསྡད་པ་ཡིན་ན་ཟེར་བ་དེ། སྡིག་པ་བྱས་པ་བདེ་འདོད་ཀྱང་། སྡིག་པ་བྱས་བསྡད་མཁན་ཡིན་ན་བདེ་བ་འདོད་བསྡད་མཁན་དེ་འདྲའི་གང་ཟག་དེ་འདྲ་ཡོད་པ་ཡིན་ན། གང་དང་གང་དུ་འགྲོ་འགྱུར་བ། དེ་འདྲའི་གང་ཟག་དེ་ག་བར་འགྲོ། ས་ཕྱོགས་ག་འདྲ་ཅིག་ལ་འགྲོ། གནས་ག་འདྲ་ཅིག་ལ་བསྡད་པ་ཡིན་ན། དེ་དང་དེར་ནི་སྡིག་པ་དེས། སྡིག་པའི་སྟོབས་ཀྱིས་སྡུག་བསྔལ་མཚོན་གྱིས་རྣམ་པར་འཇོམས། འོ་སྡུག་བསྔལ་དེ་མཚོན་ཆ་ལ་དཔེ་སྦྱར་ནས། དེ་མཚོན་ཆ་དེ་མཚོན་ཆ་རྣོན་པོ་དང་དེ་འདྲའི་ཁ་ལ་སོ་སོ་ཟག་སོང་པ་ཡིན་ན་སོ་སོ་ལུས་པོ་ཕུག་ཡ་དང་གཏུབ་ཡ་དང་བཅད་ཡ་དང་ཚང་མ་དེ་བཟོ་བཞག་གི་རེད་བ། འོ་དེ་ནང་བཞིན་གྱི་དེ་ནི་དེ་འདྲའི་གི་སྡིག་པའི་གི་སྟོབས་ཀྱིས་སོ་སོ་ལ་སྡུག་བསྔལ་དང་དཀའ་ངལ་དང་འཇིགས་སྐྲག་སྣ་ཚོགས་འབྱུང་གི་རེད། འོ་དེ་ཚོ་གི་སོ་སོ་གི་བདེ་བ་ཡོངས་སུ་རྫོགས་པ་འཇོམས་འགྲོ་གི་ཡོད་རེད། འོ་དེ་འདྲ་ཡིན་སོང་ཙང་སོ་སོ་གི་དགེ་བའི་ལས་དེ་སྒྲུབ་དགོས་ཀྱི་རེད། སྡིག་པའི་ལས་དེ་དེ་ནས་སྤང་བ་ལ་འབད་རྩོལ་བྱེད་དགོས་ཀྱི་ཡོད་རེད། དེ་ནས་སྤང་སེམས་ཀྱིས་ཀུན་ནས་བསླངས་ཏེ། ཡིད་ལ་བསམ་པའི་དགེ་བ་བྱས་པས། སྐྱེ་གནས་གང་དང་གང་དུ། ཨ་ལས་དེ་གང་དང་གང་ཟེར། གནས་གང་དང་གང་ཟེར་ཏེ་སྐྱེ་གནས། སྐྱེ་གནས་དེ་ལ་མངལ་སྐྱེས་སྒོང་སྐྱེས་དྲོད་གཤེར་ལས་སྐྱེ་བ་དང་རྫུས་སྐྱེས་དེ་འདྲ་ཡོད་རེད་བ། དེ་གང་དང་གང་དུ་འགྲོ་བར་འགྱུར་བ། དེ་དང་དེ་ན་དགེ་བའི་བསོད་ནམས་དེས། རྣམ་སྨིན་གྱི་འབྲས་བུ་ཡོན་ཏན་གྱིས་ངོམས་པར་མཆོད་པར་འགྱུར་རོ། འོ་དེ་ཚེ་སྐྱེ་གནས་ཡིན་ན་ག་རེ་ཡིན་ན་དེ་བཟང་ང་ཐོབ་ཀྱི་རེད་ལ། འོ་དེ་ནི་སྡུག་བསྔལ་དང་དཀའ་ངལ་མེད་པ་དེ་འདྲ་ཡོང་གི་རེད། བདེ་སྡུག་འདོད་པ་ཙམ་གྱིས་རྗེས་སུ་བྱེད་པ་མ་ཡིན་ཏེ། བྱས་ཙང་བདེ་བ་འདོད་པ་ཙམ་གྱིས་ཁྱེད་རང་ལ་བདེ་བ་ཡོང་བའི་ཁྱབ་པ་ཡོད་རེད་པས། ཁྱབ་པ་ཡོད་མ་རེད། སྡུག་བསྔལ་མ་འདོད་པ་ཙམ་གྱིས་ཁྱེད་རང་ལ་སྡུག་བསྔལ་མེད་པ་ཆགས་ཀྱི་རེད་པས། དེ་ཆགས་ཀྱི་མེད་ཡ་མ་རེད་ཟེར། འོ་དེ་ཟེར་དགོས། བདེ་སྡུག་འདོད་པ་ཙམ་གྱིས་རྗེས་སུ་བྱེད་པ་མ་ཡིན་ཏེ། བདེ་བ་ཁོ་འདོད་པ་ཙམ་གྱིས་ཡོང་གི་རེད་པས། སྡུག་བསྔལ་མི་འདོད་པ་ཙམ་གྱིས་མེད་པ་ཆགས་ཀྱི་རེད་པས་ཟེར་ན། ཁྱེད་རང་གི་འདོད་པ་ད་ག་རང་གི་ཁོ་རྗེས་སུ་འགྲོ་ལྡོག་བྱེད་ཀྱི་རེད་པས་ཟེར་ན། དེ་རྩ་བ་ཉིད་ནས་བྱེད་ཀྱི་མ་རེད། སྡིག་པ་བྱས་པའི་གང་ཟག་བདེ་བར་འདོད་ཀྱང་། སྡིག་པ་བྱས་བསྡད་མཁན་དེ་ཡིན་པ་ཡིན་ན་ཁོ་བདེ་བ་འདོད་པ་ཡིན་ན་ཡང་། ཆོས་ཉིད་ཀྱིས་གང་དང་གང་དུ་འགྲོ་བར་གྱུར་པ་དེ་དང་དེར་ནི་སྡིག་པ་དེ་ཡི་སྡུག་བསྔལ་མཚོན་གྱིས་རྣམ་པར་འཇོམས་པར་འགྱུར་བས་སྡིག་པ་སྤོང་བ་ལ་འབད་པར་བྱའོ། བྱས་ཙང་སྡིག་པ་བསགས་པས། སྡིག་པ་ལ་ཁྱོད་རང་འཛེམ་དོགས་མ་བྱེད་པ་ཞིག་འདོད་ཡ་དང་བདེ་བ་འདོད་པ་ཡིན་ན་ཡང་དེ་ཕན་གྱི་ཡོད་མ་རེད། ཁོ་རང་ཁོ་ཆོས་ཉིད་ཀྱི་སྟོབས་ཀྱིས་ཁོ་རང་དངོས་པོ་གི་གཤིས་ཁོ་རང་རང་བཞིན་གྱི་ཁོ་རང་གི་ཐོག་ནས་ག་རེ་རེད། སྡིག་པའི་གི་འབྲས་བུའམ་རྣམ་སྨིན་དེ་ལ་ཡང་སྡུག་ག་རེ་ཟ་སྡུག་བསྔལ་མ་གཏོགས་དཀའ་ངལ་མ་གཏོགས་བདེ་བ་ཡོང་ཡ་ཡོད་མ་རེད་པ། འོ་དེ་ཁོ་རང་ཡང་དངོས་པོ་གི་གཤིས་ཀྱི་ཐོག་ནས་ཡོང་དགོས་རེད། དངོས་པོ་གི་གཤིས་ལུགས་ཀྱི་ཐོག་ནས་དེ་ཡོང་དགོས་རེད། སྡིག་པ་ལ་རྣམ་སྨིན་སྡུག་བསྔལ། དགེ་བ་ལ་རྣམ་སྨིན་བདེ་བ། དེ་ཁོ་རང་དངོས་པོ་གི་གཤིས་ཀ་རེད། དཔེར་ན་ང་ཚོ་འབྲས་ཀྱི་ས་བོན་བཏབ་པ་ཡིན་ན་དེ་ལ་འབྲས་སྐྱེ་ཡ་དང་། ནས་ཀྱི་ས་བོན་བཏབ་ན་དེ་ལ་ནས་སྐྱེ་བ། མེ་ཏོག་གི་ས་བོན་བཏབ་ན་ཁོ་རང་མེ་ཏོག་སྐྱེ་ཡ་དེ་ཁོ་རང་དངོས་པོ་གི་གཤིས་ཀ་རེད་བ། འོ་དེ་རེད། ཁོ་ག་རེ་རེད་ཟེར་དུས་གང་ལ་སྤྱིར་བཏང་གི་ཆ་ནས། མི་རྟག་པའི་རྐྱེན་ལས་སྐྱེ་བ། དེ་ཡང་ནུས་པའི་རྐྱེན་ལས་སྐྱེ་བ། འོ་དེ་འདྲ་ཅིག་ཡོང་དགོས་སོ། རང་རང་འབྲས་བུ་དེ་དང་དེ་སྐྱེ་བའི་ནུས་པ་དང་ལྡན་པའི་འོ་དེ་འདྲ་ཅིག་ལ་བརྟེན་ནས་སྐྱེ་གི་ཡོད་རེད། འབྲས་བུ་ཡོན་ཏན་ནི། འབྲས་བུ་ཡོན་ཏན་ནི་འབྲས་བུ་ཡི་རང་བཞིན་གྱི་ཚུལ་ལོ། བྱས་ཙང་འབྲས་བུ་སྡུག་བསྔལ་འདྲ་བོ་ཡིན་པ་ཡིན་ན་ཁོ་རྒྱུ་དེ་ག་རེ་དང་འབྲས་བུ་དེ་ཁོ་མ་རུང་བ་ཅིག་དང་མ་བདེ་བ་ཅིག་ཡིན་སོང་ཙང་དེ་གི་རྒྱུ་དེ་ཡང་ འབྲས་བུ་དེ་དང་མཐུན་པ་ཅིག་ཡོང་གི་ཡོད་རེད། ཁོ་བདེ་བ་ཡིན་པ་ཡིན་ན་བདེ་བ་ཁོ་འབྲས་བུ་དེ་བདེ་བ་ཅིག་ལེགས་པ་ཅིག་ཡིན་སོང་ན་དེའི་རྒྱུ་དེ་ཡང་ཡག་པ་ཅིག་ཡོང་དགོས་ཡོད་རེད། དོན་དག་དེ་སོང་། གཉིས་པ་ནི་གཅིག་ཏུ་དཀར་བའི་ལས་འབྲས་བསམ་པ་ལ། འོ་ད་མཐའ་གཅིག་ཏུ་དེ་ནི་སོ་ལས་འབྲས་བསམ་པ་ལ། དགེ་བའི་ཆོས་ལ་གོམས་པར་བྱས་པས་རྒྱལ་བའི་སྲས་པོ་ནི་བདེ་བ་ཅན་གྱི་ཞིང་སོགས་སུ་སྐྱེ་བ་ན། འོ་དེ་རེད། ད་སོ་སོ་དངོས་གནས་དྲང་གནས་ཅིག་དཔེ་དགེ་རྩ་ད་དཔེར་ན་ང་ཚོ་ཞིང་ཁམས་འདྲ་མི་འདྲ་ལ་སྐྱེ་བ་གི་དེ་ནི་འོ་དེ་ནི་ཅིག་རྒྱུ་བཞི་ལ་སོགས་པ། དེ་ནི་དག་ཞིང་ལ་སྐྱེ་བའི་རྒྱུ་བཞི་ལ་སོགས་པ་སྒྲུབ་པ་ལ་སོགས་པ་དེ་འདྲ་གི་དགེ་ཚོགས་རླབས་པོ་ཆེ་བསགས་པ་ཡིན་ན་ཨ་ནི་སོ་སོ་དེ་འདྲ་གི་དག་ཞིང་ལ་སོགས་པ་དེ་འདྲ་ལ་སྐྱེ་གི་རེད། འོ་དེ་སོ། དྲི་བ་མི་འདུག་ཨ་ལས་ལ་སོ། འོ་དེ་རེད་ད། ད་འདི་ཡང་ད་ཡག་པོ་ཡོད་རེད་འདི། རྒྱ་ཆེའི་དྲི་བཟང་བསིལ་བའི་པདྨའི་སྙིང་པོར་གནས། འོ་དེ། དེ་གི་སྐྱེ་གནས་ཀྱི་ཁྱད་པར་ཞིག་བྱས། རྒྱལ་བའི་གསུང་ཉིད་ཟས་ཀྱི་གཟི་བརྗིད་སྐྱེད་བྱེད་པ། དེ་ཟས་ཀྱི་ཁྱད་པར་དེ་བྱས། ཐུ་བོ་སྐྱེས་རྒྱལ་པདྨ་ལས་བྱུང་ལུས་མཆོག་དེ་ནས་ལུས་མཆོག་ཅན་ཟེར་དེ་གང་ལ། འོ་དེ་ནས་དེ་སྐྱེ་བའི་ཁྱད་པར་དེ་བྱས། ད་གི་ཡི་གེ་གང་བ་སྐྱེ་གནས་ཀྱི་ཁྱད་པར། འདི་སྐྱེ་བའི་ཁྱད་པར་དེ་བྱས། རྒྱལ་བའི་མདུན་ནས་བདེ་གཤེགས་སྲས་སུ་དགེ་བར་གྱུར། འོ་ད་དེ་ཁོ་ལུས་ཀྱི་ཁྱད་པར་དང་ཡོངས་འཛིན་གྱི་ཁྱད་པར་ཟེར། འོ་ད་དེ་འདྲ་ཡོང་གོ། འོ་ད་དེ་ནི་ཁྱད་པར་དེ་ཚོ་དེ་ནི་ཡོང་གོ། ད་དེ་གི་འགྲེལ་བ་དེ་ཅིག་མ་ལོག་ནས་དེ་ཡོང་ན་དེ་ནི། སྐྱེ་གནས་རྒྱ་ཆེ་ཞིང་ཡངས་པ་དྲི་བཟང་ཞིང་། ད་དོན་དག་ག་རེ་ཟེར། སོ་སོ་དགེ་རྩ་ཡག་པོ་བསགས། དགེ་རྩ་སྟོབས་ཆེན་པོ། ད་ད་གིན་གོང་དུ་ཞུས་པ་ནང་བཞིན་གྱི་དཔེར་ན་དག་པའི་ཞིང་ལ་སྐྱེ་བའི་རྒྱུ་བཞི་ལ་སོགས་པའི་དགེ་རྩ་རླབས་ཆེན་པོ་བསགས་པ་ཡིན། སོ་སོ་དག་པའི་ཞིང་ལ་སྐྱེ་གི་རེད། དག་པའི་ཞིང་ལ་སྐྱེ་བའི་སྐབས་སུ་སྐྱེ་གནས་ག་འདྲ་ཅིག་ཡོད་རེད་ལབ་པ་ཡིན་ན། སྐྱེ་གནས་རྒྱ་ཆེ་ཞིང་ཡངས་པ་དྲི་བཟང་ཞིང་ཡིད་དུ་འོང་བ་བདེ། དེ་ནས་བདེ་བ་སྐྱེད་པའི་རེག་བྱ་གསལ་བའི་སྐྱེ་གནས་ཀྱི་ཁྱད་པར་པདྨའི་སྙིང་པོར་གནས་པ། མེ་ཏོག་པདྨའི་གི་དེ་ནས་ཁོ་ཟེའུ་འབྲུའི་ནང་ལོགས་ལ་དེ་ནས་སྐྱེ་བ་ལེན་གི་རེད། དེ་ཡང་དཔེ་རེག་བྱ་ལ་སོགས་པ་འཇམ་པོ་རྩུབ་པོ་དེ་འདྲ་མ་ཡིན་པ། དཔེ་རེག་བྱ་ལ་སོགས་པ་ཧ་ཅང་གི་འཇམ་པོ། འོ་དེ་ནས་ཡིད་དུ་འོང་བ་དྲི་བཟང་བ་དེ་འདྲ། འོ་དེ་འདྲ་གི་ནང་ལོགས་ལ་འོ་དེ་ནས་སོ་སོ་སྐྱེ་ས་གནས་དེ་དེ་འདྲ་ཅིག་ནང་ལོགས་ལ་སྐྱེ་གི་རེད། འོ་དེ་རེད། ད་འོག་གི་རྒྱལ་བའི་གསུང་ཉིད་ཟས་ཀྱི་གཟི་བརྗིད་སྐྱེད་པར་བྱེད་ཟེར་ཡ་དེ་གི་ག་རེ་རེད། ང་ཚོ་འཇིག་རྟེན་འདྲ་བོ་ཡིན་པ་ཡིན་ན་སྐྱེ་གནས་དེ་ག་རེ་ཟེར། ཨ་མའི་མངལ་ལ་སྐྱེ་དགོས་ཡོད་རེད། འོ་དེ་ལ་རེག་བྱ་འཇམ་པོ་དང་དེ་འདྲ་བྱེད་ཡོད་མ་རེད། འོ་དེ་ནས་ད་ཁོ་དེ་ནས་དྲི་ངན་པ་མ་གཏོགས་དྲི་བཟང་པོ་དང་དེ་འདྲ་བྱེད་ཡོད་མ་རེད་པ། འོ་ད་དེ་ནས་ཞིང་ཁམས་ལ་སྐྱེས་སོང་པ་ཡིན་ན་མེ་ཏོག་པདྨའི་ནང་ལ་དེ་འདྲ་སྐྱེ་ཡ་དང་དྲི་བཟང་བ་དང་ཡངས་པ་དང་། འོ་ད་དེ་ནས་དཔེ་ཞི་བོ་དེ་འདྲ་ཡིན་པ་དང་། ད་ང་ཚོ་ཡང་འཇིག་རྟེན་ལ་དེ་ནས་སྐྱེས་ཚར་ནས་དེ་ཁ་ཟས་དེ་ག་རེ་ཟེར། ང་ཚོ་ཟས་རགས་པ་ལ་བརྟེན་དགོས་ཀྱི་ཡོད་རེད་པ། ཟས་རགས་པ་ལ་བརྟེན་དགོས། ཡིན་ན་དག་ཞིང་དེ་ཚོ་ཁོ་ལུས་པོ་རྒྱས་པར་བྱེད་པའི་དེ་ནི་ཚལ་འདྲ་བོ་ཟས་ཀྱི་ཚལ་འདྲ་བོ་དེ་ག་རེ་རེད་ཟེར་དུས་སྒང་ལ། འདི་རྒྱལ་བའི་གསུང་ཉིད་ཟས་ཀྱི་གཟི་བརྗིད་སྐྱེད་པ་ཟེར་དུས་སྒང་ལ། འཇིག་རྟེན་པའི་ཁ་ཟས་ཀྱི་འཚོ་བ་ལས་ཁྱད་པར་དུ་གྱུར་པ། ཡན་ལག་60་དང་ལྡན་པའི་རྒྱལ་བའི་གསུང་ཉིད་ཐོས་པ་དང་། འོ་དེ་རེད། དེའི་བརྗོད་བྱ་དེ་ཁོ་ན་ཉིད་རྟོགས་པའི་ཟས་ཀྱི་གཟི་བརྗིད་དང་མདངས་སྐྱེད་པར་བྱེད་ཅེས་པ། བྱས་ཙང་། སངས་རྒྱས་ཀྱི་གསུང་དབྱངས་ཡན་ལག་60་གི་ཐོག་ནས་སྟོང་པ་ཉིད་ཀྱི་རྣམ་གཞག་དང་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་ལ་སོགས་པ་དེ་འདྲའི་གི་ཆོས་ཀྱི་སྒྲ་དབྱངས་དེ་ཚོ་སོ་སོ་གིས་ཐོས་པར་བྱས་ནས། དེ་ལ་བརྟེན་ནས་སོ་སོ་གི་གཟི་མདངས་ལ་སོགས་པ་འོ་དེ་ནས་རྒྱས་པར་བྱེད་པའི་ཕྱིར་ན། དེ་ཁ་ཟས་ཀྱི་ཁྱད་པར་ཟེར་ཡ་དེ། འོ་ད་ནི་ཁོ་ད་ལྟ་འདི་སྐབས་སུ་ཁ་ཟས་ཀྱི་ཁྱད་པར་སངས་རྒྱས་ཀྱི་གསུང་། འོ་དེ་ཡང་དེ་ནས་དཔེ་སྟོང་པ་ཉིད་ཀྱི་རྣམ་གཞག་ལ་སོགས་པ་དེ་འདྲའི་ཐོས་ཡོང་དུས་སྒང་ལ། འོ་སོ་སོ་མདངས་དང་ལྡན་པ་དེ་འདྲའི་ཆགས་ཡོད་སོང་ཙང་དེ་འདྲའི་ཅིག་ཆགས་ཡོད་རེད། ད་སྐྱེ་བའི་ཁྱད་པར་དེ་ག་རེ་རེད་ཟེར་དུས་སྒང་ལ། ཐུབ་པ་དེ་བཞིན་གཤེགས་པའི་འོད་ཀྱིས་ཁ་ཕྱེ་ཞིང་རྒྱས་པར་བྱེད་པའི་པདྨ་ལས་བྱུང་བ། ད་སངས་དེ་ཡང་མེ་ཏོག་གི་དེ་ནས་པདྨའི་སྦུག་ལ་ཡང་དེ་ནས་སོ་སོ་དེ་ནས་སྐྱེ་ཡོང་དུས་སྒང་ལ་ཡང་དེ་ཁ་ཕྱེ་ཡ་དེ་ཡང་སངས་རྒྱས་ཀྱི་དེ་ནས། འོ་དེ་ནི། དེ་བཞིན་གཤེགས་པའི་ད་གསུང་གི་འོད་ཟེར་དེ་འདྲ་གིས་བསྐུལ་ནས། འོ་དེ་གི་དེ་ནི་མེ་ཏོག་གི་ཁ་ཕྱེ་ནས་དེ་ནང་ནས་སོ་སོ་སྐྱེ་ཡོང་གི་རེད། དེ་སྐྱེ་བའི་ཁྱད་པར་དེ་རེད། ད་ལུས་ཀྱི་ཁྱད་པར་ག་འདྲ་ཡོད་རེད་ཟེར་དུས་སྒང་ལ། ལུས་ཀྱི་ཁྱད་པར་མཚན་དཔེས་སྤྲས་པའི་ལུས་མཆོག་ཅན་ནོ། འོ་དེ་ད་ཡི་ཐུབ་པ་འོད་ཀྱིས། ཐུབ་པ་འོད་ཀྱིས་ག་རེ་ཟེར། ཐུབ་འོད་ཀྱིས་ཀྱི་པདྨ་ལས་བྱུང་ཟེར་ཡ་དེ་བྱས། ད་ལུས་མཆོག་ཅན་ཟེར་ཡ་དེ་ལུས་ཀྱི་ཁྱད་པར་དེ་བྱས། ལུས་མཆོག་ག་རེ་རེད་ཟེར་དུས་སྒང་ལ། སོ་སོ་ཡུལ་གྱི་ཞིང་ཁམས་ལ་སྐྱེ་འོང་དུས་སྒང་ལ་རང་རང་བཞིན་གྱི་མཚན་བཟང་དང་དེ་འདྲ་གི་དཔེ་ལུས་ཧ་ཅང་གི་སྙིང་རྗེ་བོ་དང་། ད་དེ་དཔེ་ཁྱོན་ནས་དེ་འདྲ་ཞེ་པོ་དེ་འདྲ་ཡོད་རེད་ཟེར་བ། ལུས་མཆོག་ད་རྒྱལ་བའི་མདུན་ནས་བདེ་གཤེགས་སྲས་སུ་དགེ་བའི་འགྱུར་ཟེར་ཡ་དེ་ཡོངས་འཛིན་གྱི་ཁྱད་པར་ཟེར་ཡ་དེ་རེད། ད་ང་ཚོ་ ཡོངས་སུ་འཛིན་པའི་ཁྱད་པར་འོད་དཔག་མེད་སོགས་རྒྱལ་བའི་མདུན་ན་གནས་ནས་དེའི་ཆོས་ཀྱིས་སྐྱོང་བ་སྟེ། ཁྱད་པར་དེ་དང་ལྡན་པའི་སྒོ་ནས་བདེ་གཤེགས་སྲས་སུ་གཅིག་ཏུ་དཀར་བའི། དེ་ནི་དཀར་བའི་ལས་དགེ་བར་འགྱུར་རོ། བྱས་ཙང་། རྒྱལ་སྲས་བྱང་ཆུབ་སེམས་དཔའི་མཐའ་གཅིག་ཏུ་དགེ་བའི་ལས་དེ་འདྲའི་བརྩོན་གྱི་ཡོད་སོང་ཙང་། ཡོངས་འཛིན་གྱི་ཁྱད་པར་དང་ཡང་ཨ་ནི་དེ་ནི་པའི་སངས་རྒྱས་འོད་དཔག་མེད་ལ་སོགས་པའི་ཞིང་ཁམས་ན་བཞུགས་པའི་སངས་རྒྱས་ལ་སོགས་པའི་དངོས་སུ་སོ་སོ་ལ་ཡང་དེ་ནི་ཆོས་གསུང་བའི་ཐོག་ནས་ཨ་ནི་སོ་སོ་རྗེས་སུ་འཛིན་གྱི་ཡོད་རེད། སོ་སོ་སྐྱོང་གི་ཡོད་སོང་ཙང་། འོ་སོ་སོ་གི་དགེ་བའི་བཤེས་གཉེན་དེ་ད་སངས་རྒྱས་དངོས་ཀྱི་དེ་ནི་མཛད་ཀྱི་ཡོད་སོང་ཙང་། བྱས་ཙང་ཡོངས་འཛིན་གྱི་ཁྱད་པར་ཟེར་ཡ་དེ་དེ་འདྲ་ཅིག་ཡོང་གི་རེད། ད་གཅིག་ཏུ་དེ་ནི་དཀར་བའི་དགེ་བའི་ལས་ཀྱི་རྣམ་སྨིན་དེ་དེ་འདྲ་ཅིག་ཡོང་གི་ཡོད་རེད། ཡ་ད་དེ་དེ་རིང་དེ་མ་གཏོགས་ཡང་དེ་འགྲོ་ཐུབ་མ་སོང་བ་ད། ཆུ་ཚོད་དེ་འོ་ཟིན་སོང་། འོ་ད་དེ་ཡིན་དུས་གང་ལ་ད་དེ་རིང་འདི་གཟའ་འཁོར་དེ་ནང་ལ་དེ་རིང་དང་པོ་ཡིན་སོང་ཙང་། ཨ་ནི་ཅིག་རྣམ་པ་ཚོ་ཡིན་ན་ཡང་ཀུན་སློང་འདི་ཚོ་རྒྱ་ཆེ་ཟེར་དང་ཀུན་སློང་གཙང་མ་ཅིག་དང་ཀུན་སློང་ཡག་པོ་ཅིག་འོ་དེ་འདྲ་ཉར་བའི་ཐོག་ནས་དེ་ནི་འདི་ལ་ཡང་སློབ་སྦྱོང་དང་ཉམས་ལེན་བྱས་པ་ཡིན་ན་ཕན་ཐོགས་རྒྱ་ཆེན་པོ་ཡོང་ཡ། ད་འདི་ནང་ལ་ཡང་མང་པོ་འོ་དེ་འདྲ་གསུང་གི་འདུག་འོ་དེ་འདྲ་གནང་རོགས་གྱིས། དེ་ནི་ཡང་སང་ཉིན་མཇལ་ཡོང་། ལགས་སོ།